གྲྭ་ཁག་དེ་ཚོ་ལ་Voice of the Voiceless གི་དེབ་ཅིག་ཡོད་ར། དེ་ག་ལབ་ར་སློབ་སྟོན་ཆེད་ལས་གནང་ཐུབ་ཡོད་ན་མེད་ན་བསམ་སོང་ར། རྒྱལ་རབས་དང་དམིགས་བསལ་གྱི་ད་ལྟ་middle school དང་high school དེ་འདྲ་ལ་དེ་འདྲ་གནང་གི་ཡོད་ན་ག་འདྲ་ཡིན་ན་བསམ་སོང་། དེ་ནི་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ངས། དྲི་བ་འདི་འདུག་ཟིན། དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་འདི་ད་ལོ་4་ཚར་འགྲོ་གི་རེད། ད་ལོ་5་ག་འགྲོ་གི་རེད། སོང་ཙང་ཡང་བསྐྱར་དུ་ཕར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་བཞག་གནང་ཡས་ཀྱི་ཐུགས་གཞི་ཡོད་ན་མེད་ན་ང་འདི་བཀའ་འདྲི་ཞུ་དགོས་བསམ་སོང་། རྒྱ་ནག་ལ་ཡང་འཛམ་བུ་གླིང་གི་ལྟ་ཕྱོགས་འདི་ཕལ་ཆེར་ད་གྲོགས་མེད་ཁེར་རྐྱང་བཟོ་འདྲ་ཅིག་བཟོ་འདྲ་ཆགས་བསྡད་ཡོད་བཟོ་ཅིག་ད་དེ་འདྲའི་གི་གནས་སྟངས་ཅིག་ལ་ཡང་ང་རང་ཚོའི་རང་གཞུང་བོད་མིའི་སྒྲིག་འཛུགས་ནས་ཅིག་གོ་སྐབས་དམ་འཛིན་གནང་ཡོད་དམ་མེད་དམ་ཟེར་ཡ་ཅིག་གལ་སྲིད་ཡོད་པ་ཡིན་ན་ག་འདྲ་གནང་ཡོད་དམ། དེ་ད་ངས་ཁ་སང་ཉི་མ་ལབ་ཡིན། ད་དངོས་གནས་དྲང་གནས་རང་བཙན་བཤད་མཁན་ཚོ་འཇོན་གྱི་ཡོད་ན་ཨ་མི་རི་ཀའི་Resolve Tibet Act ནང་བཞིན་རྒྱལ་ཁབ་གཞན་པ་ཅིག་ལ་ཡ་བཟོས་དང་ཟེར་ད་དེ་འདྲ་བྱེད། ངས་ཕྱག་འཚལ་དགོས་ལབ་ཡོད། རྐྱང་ཕྱག་འཚལ་དགོས་ན་འཚལ་དགོས། དེ་དཀའ་ལས་རྒྱག་མཁན་དེ་ལ་རྩོད་པ་གང་ཡང་མེད། ང་ལ་ཁེངས་པ་ཡང་མེད་དེའི་སྐོར་ལ། དཀའ་ལས་རྒྱབ་སྟེ་དང་པོ། ཨ་ནི་དེང་སང་རྒྱ་གར་དང་པ་ཀི་སི་ཐན་གཉིས་དམག་འཐབ་ཏོག་ཙམ་བྱུང་གི་འདུག་བ། སོང་ཙང་དེ་རྡ་རམ་ས་ལའི་ས་ཆ་དེ་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་འདུག་སོང་ཙང་ཕ་གིའི་རྒྱལ་བའི་ཕོ་བྲང་ཡོད་རེད་བ། དེའི་ཐོག་ལ་ཨ་ནི་ད་ལྟའི་བཀའ་ཤག་ངོས་ནས་དགོངས་བཞེས་རེ་ག་རེ་གནང་ཡོད་ན་བསམ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2025་ཟླ་བ་5་པའི་ཚེས་15་རེས་གཟའ་ཕུར་བུའི་གི་ཉིན་དེ་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་། ཉེ་ཆར་2025་ཟླ་བ་5་པའི་ཚེས་10་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་མེ་ས་ཆུ་སིའི་མངའ་སྡེའི་ཨེམ་ཧར་སི་སུ་གཞུང་འབྲེལ་འཚམས་གཟིགས་སྐབས་བོད་རིགས་གཞོན་སྐྱེས་རྣམས་ལ་བོད་ཀྱི་གལ་གནད་སྐོར་གསུང་བཤད་གནང་བ་དང་། དེ་རྗེས་ས་གནས་བོད་མི་མང་ཚོགས་ལ་གསུང་བཤད་གནང་ཡོད། སྐབས་དེར་མི་མང་གི་དོགས་འདྲི་ཁག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་ཕྱོགས་བསྡུས་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ང་ཡང་ཡང་བྱས་ཡང་སྐར་མ་དེ་ཐང་ཡོད། དྲི་བ་དེ་ཡོད་པ་ཡིན་ན་ངས་མར་བསྡད་ཞིག་རྒྱག་ཆོག་ཐུགས་རྗེ་ཆེ། ངའི་གི་དྲི་བ་རང་ཡིན་ན་མིན་ན་ངས་ཧ་གོ་གི་མེད། ཡིན་ནའི་ད་ལྟ་Voice ལ། དང་པོ་ད་ང་ཚོ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ང་རང་ཚོའི་གི་ས་གནས་ལ་ཐེངས་མ་གཉིས་པ་དེ་ཕེབས་ནས་ཨ་ནི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་དང་བཀའ་དྲིན་ཆེ། ང་ཚོ་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་འདི་ད་ལྟ་Voice of the Voiceless གི་སྐུ་མདུན་ནས་དེབ་རྩོམ་བཞག་རྒྱུ་ཡོད་རེད་བ། དེབ་དེ་ངས་ཆ་ཚང་ཀློག་ཚང་མ་བྱས་ཡིན་ནའི་ང་ཚོའི་གི་ད་ལྟ་རྒྱ་གར་གི་བོད་ཡིག་གི་ད་བོད་པའི་སློབ་གྲྭ་ཁག་དེ་ཚོ་ལ་Voice of the Voiceless གི་དེབ་ཅིག་ཡོད་རེད་བ། དེ་ག་ལབ་ར་སློབ་སྟོན་ཆེད་ལས་གནང་ཐུབ་ཡོད་ན་མེད་ན་བསམ་སོང་ར། རྒྱལ་རབས་དང་དམིགས་བསལ་གྱི་ད་ལྟ་middle school དང་high school དེ་འདྲ་ལ་དེ་འདྲ་གནང་གི་ཡོད་ན་ག་འདྲ་ཡིན་ན་བསམ་སོང་། དེ་ནི་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ངས་བཟོ་འདི་ཡིན། འོ་འདུག་སེ་བྱས་བྱས། དང་པོ་དེ། ད་ལྟ་Voice for the Voiceless དེ་ད་བསླབ་གཞིའི་ངོ་བོ་རང་ད་ལྟ་ད་ལྟའི་དེབ་དེ་བཏོན་ནས་ཞེ་དྲག་ཕྱིན་ཡོད་མ་རེད། ང་ཚོ་ད་ལྟ་བཀའ་ཤག་ནང་ལོགས་དེ་འདྲའི་གོ་བསྡུར་བྱས་དེ་འདྲའི་གོ་བྱུང་མ་སོང་། ད་དེ་བསམ་བློ་བཏང་ཡ་ཞིག་རེད། ཡིན་ནའི་ད་ང་ཚོ་སློབ་གྲྭ་ཚང་མ་ནང་ལོགས་ལ་ཡང་བསླབ་གཞི་སྤྱི་ཡོངས་ཀྱི་ཡོད་པ་བྱས། དེའི་སྒང་ལ་ཡང་ད་ཨ་ནི་སྣོན་པ་མང་པོ་ཞིག་ཡོང་གི་འདུག་བ། ད་ལྟ་SEE Learning ཚོ་སྣོན་དགོས་ཀྱི་ཡོད་རེད། མང་པོ་ཞིག་ལ་བསམ་པ་ལ་ཡང་ཕྲུ་གུ་ཚོ་ལ་ཞེ་པོ་ཅིག་མང་པོ་བྱས་བཞག་པ་ཡིན་ན་ག་འདྲས་ཡོད་ན་བསམ་གྱི་འདུག་དེ་ཚོ་དྲན་ལ་དེ་Voice of Voiceless དེབ་ཅིག་རེད། འདི་ད་ལྟ་ཨ་རིའི་དོན་གཅོད་ཀྱིས་ག་ཅིག་འདི་བ་ཕར་ཚུར་གསུང་ཞུ་བྱས་ས་གནས་ག་པར་རེད། ཁོང་DC རེད་པ། ནིའུ་ཡོག་ནིའུ་ཡོག་ལ་ཁོང་ཚོས་ད་ལྟ་Reading Club རེད་པ། Reading Clubs ལ་ནི་གཞོན་སྐྱེས་འདི་ཚོ་མཉམ་དུ་འགྲོ། ངས་ད་རང་ཞོ་ད་གིན་ཁོང་ཚོ་གཞོན་སྐྱེས་ཚོ་ལ་ཞུས་པ་ཡིན། དེ་ལས་ འདུག་སེ་གནང་ཐུབ་ན་ཡག་པོ་ཡོད་རེད། ཏོག་ཙམ་གོ་ཚོད་མཁན་དེ་ནས་འཛིན་གྲྭ་9་པ་10་པ་11་12་སླེབས་བསྡད་མཁན་ཚོ་ཚུར་མཉམ་དུ་བསྡད་བྱས་ཨ་ནི་གཅིག་གིས་ཀློག་བྱས་ཨ་ནི་ནང་དོན་ཚོ་སྒང་ལ་མགོ་མ་ཚོས་ན་ཕར་ཚུར་བགྲོ་གླེང་བྱས་ནས་འདི་ག་འདྲས་ཡིན་ན་ག་འདྲས་ཡང་རྒན་པ་བཅས་མཉམ་དུ་བཞུགས་བྱས་ཡང་ལམ་སྟོན་བྱེད་ཐུབ་མཁན་དེ་འདྲས་ཡོད་པ་ཡིན་ན་ཨ་ནི་ཕྲུ་གུ་ཚོ་མགོ་ཚོས་ཀྱི་རེད་པ། དེ་ཡིན་དུས་ཙམ་པ་ལ་ཡང་འདིའི་ནང་དོན་འདི་མགོ་ཚོས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། ཁོ་བསླབ་གཞི་རང་གི་ངོ་བོ་ཐོག་ནས་བཟོ་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་གི་ཨ་ནི་སློབ་གྲྭ་ནང་ལོགས་ལ་ཡང་ཅིག་རི་ཌར་སི་ཀ་ལབ་ལབ་ཡ་འདྲ་བོ་དེ་འདྲ་ཡོད་རེད། སློབ་གྲྭ་ཁོ་རང་ཚོ་ནང་ལོགས་ལ་དཔེ་མཛོད་ནང་ལོགས་ལ་ཡོད་རེད། ད་གང་ལྟར་དཔེ་མཛོད་ཚང་མ་ནང་ལོགས་ལ་ཁྱབ་ཐུབ་པ་ཅིག་ང་ཚོས་ཞུ་ཡས་རེད། ད་འདིའི་ནང་ད་ལྟ་ཨིན་ཇི་ཐོན་གྲུབ་པ་རེད། བོད་ཡིག་དང་སྐད་ཡིག་གཞན་པ་མང་པོ་ནང་ལ་བསྒྱུར་གནང་གི་ཡོད་རེད། དེ་གས་དེ་བསྒྱུར་ཚར་བའི་རྗེས་ལ་ཡང་སློབ་གྲྭ་ཚང་མ་ནང་ལོགས་ལ་ཁྱབ་ཐུབ་པ་བྱས་དང་། དེའི་ནང་དོན་གཙོ་བོ་དེ་ད་གལ་ཆེན་པོ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་ག་འདྲས་རེད། རེད་བ། ད་ལྟ་བར་དུ་འབད་བརྩོན་ག་འདྲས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 ་གནང་འདུག་དཔེར་ན་ཁ་སང་གཏམ་བཤད་ཅིག་ལ་ཐུབ་བསྟན་སྦྱིན་པ་ལགས་བཀའ་སློབ་གནང་ཡ་རེད། དེའི་སྔོན་དེ་ང་ཅིག་ཅུག་ཅིག་བཤད་རོགས་བྱེད་ཟེར་ངས་ཞུས་ཡིན། ག་ས་ང་ལབ་སོང་། དེ་དུས་ངས་ཅིག་ཞུས་ཡིན། རྒྱལ་བ་རིན་པོ་ཆེ་གི་ཆོས་ཕྱོགས་ཀྱི་དགོངས་པ་དང་། ཆབ་སྲིད་ཀྱི་དམིགས་ཡུལ་སྒྲུབ་པའི་གཉིས་དེ་རྦད་དེ་ཨིན་ཇིའི་སྐད་ནང་ལ་ཡིན་ན་ seamlessly fuse གནང་གི་འདུག་ཨ། དེ་འཛམ་བུ་གླིང་གི་འགོ་ཁྲིད་མང་པོ་གིས་བྱེད་ཐུབ་ཁོ་རང་མ་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་ཅིག་ཡིན་ན་བཀའ་སློབ་གནང་བ་གཅིག་པོ་མ་ཡིན་པའི་ཉམས་ལེན་ཞེ་པོ་ཅིག་གནང་གི་ཡོད་རེད་བ། དེ་ཡིན་དུས་གསུང་ཡག་གི་སྤོབས་པ་དང་ཆ་ཚང་ཡོང་གི་རེད་བ། དེ་མ་གཏོགས་འགོ་ཁྲིད་གཞན་པ་དཔེར་ན་ང་འདྲ་བོ་ཕྱིན་པ་ཡིན་ནའི་ངས་ཞེ་པོ་བཤད་ག་ཕྱིན་ནས་ང་རང་ཉམས་ལེན་བྱས་མེད་ན་མི་ལ་ཕར་བཤད་ལས་འཚེར་པོ་རེད་བ། སོ་སོས་བྱས་མ་ཐུབ་ན་མི་ལ་འདི་བྱ་དགོས་རེད་ཟེར་ན་ཅག་སེམས་པོ་རེད་བ། སྐུ་མདུན་གྱི་དགོངས་པ་དང་ཉམས་ལེན་དང་ཚང་མ་ལོ་པའི་ཆབ་སྲིད་དང་ཆོས་ཕྱོགས་གཉིས་ཀ་མཐུན་བྱས་ཕེབས་ཐུབ་འདུག་དེ་ཚོ་ཧང་སང་བ་རེད་ཟེར་བས། འཛམ་བུ་གླིང་འགོ་ཁྲིད་གཞན་པ་སུ་གཅིག་ལ་ཡོད་མ་རེད། དེ་ཚོ་དགོངས་པ་བཞེས་སྟངས་ཚོ་ག་འདྲས་རེད་འདུག་སྐུ་མདུན་གྱི་དགོངས་པ་རེ་རེ་ལ་ཡང་རྒྱབ་ལྗོངས་ཀྱི་རྒྱུ་མཚན་ག་རེ་རེད་འདུག་དེ་ཚོ་ཤེས་པ་ཡིན་ན། ཕར་ཕྱོགས་ཀློག་པ་པོ་དེ་ལས་མ་འོངས་པར་ལེགས་ཉེས་ཀྱི་རྣམ་པར་འབྱེད་ཐུབ་པའི་གི་བློ་ཅིག་ཡོང་ཐུབ་ཀྱི་རེད། ར། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་ག་རེ་ཡིན་ནའི་འདི་འདྲ་ཅིག་སླེབས་ཐུབ་ཡ་གི་བཟོ་ཐུབ་པ་འདྲ་བོ་བྱེད་པ་ཡིན་ན་ད་འདི་གལ་ཆེ་ཡ་རེད། བསླབ་གཞིའི་ངོ་བོ་ཐོག་ལ་ཡ་བཙུགས་ཐུབ་མིན་ལ་མ་ལྟོས་པའི་གི་གཞོན་སྐྱེས་ཚང་མ་ལོའི་བསམ་བློའི་ནང་ལོགས་ལ་ད་ང་ཚོ་མི་རབས་འགྱུར་བ་ཐེབས་འགྲོ་གི་ཡོད་དུས་ཙམ་པ་ལ་ལོ་ཆུང་བ་ཚོ་ཁ་ཤས་ཀྱིས་ལབ་ཀྱི་འདུག་ས། ངས་གཏམ་བཤད་བྱེད་དུས་ཙམ་པ་ལ་ His Holiness Dalai Lama མང་པོ་ལབ་ཀྱི་ཡོད་རེད་པ། སྤུ་གུ་ཆུང་བ་ཚོས་ལབ་ཀྱི་འདུག་ས། འདི་སྲིད་སྐྱོང་དེ་གི་ why he is mentioning His Holiness the Dalai Lama so many times ལབ་ཀྱི་འདུག་ས། ག་རེ་ཟེར་ན་སྙིང་རྗེ་ཆུང་བ་ཚོས་ད་ལབ་མཁན་ཡོད་མ་རེད། ཁྱེད་རང་ཚོ་ཕ་མ་ཚོས་འགན་འཁྱེར་བྱས་སྤུ་གུ་ལ་ཡ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ག་ག་ཡིན་མེད་དང་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་ག་འདྲ་ཡིན་མེད་དེ་ཁྱེད་རང་ཚོ་གིས་འགྲེལ་བཤད་རྒྱབ་མ་ཐུབ་ན་སྤུ་གུ་དེ་གས་ལབ་མཁན་ཡོད་མ་རེད་པ་གཞན་པ། རེད་བ། དེ་ཚོ་དྲན་གི་འདི་ད་ཀླད་པའི་ནང་ཚུད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་མི་རིགས་གསར་པ་གསོ་སྐྱོང་བྱེད་ཡ་གི་བསམ་བློའི་གི་གཞི་རྩ་འདྲ་བོ་འདི་དེ་ནས་ཡོང་ཐུབ་པ་རེད། ད་འདི་སྒང་ལ་འབད་བརྩོན་བྱེད་དགོས། ད་འདི་ལས་ཡིན་པ་ཡིན་ནའི་ཁྱེད་རང་ཚོའི་གཟའ་མཇུག་སློབ་གྲྭ་ཡིན་ནའི་རེད། པ་ར་པ་ར་ལ་ཡ་ཨ་ནི་ཅེབ་ཊར་རེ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 ་བྱས་འདུག་བྱས་མར་ཀློག་བྱས། འགྲེལ་བཤད་རྒྱབ་མཁན་ཡོད་ན་ད་དཔེར་ན་དེ་དོན་གྲུབ་ལགས་ཡོད་རེད། ཁྱེད་རང་ཚོ་ནང་ཤེས་ཡོན་ཡོད་མཁན་དེ་འདྲ་ཡོད་རེད། དེ་ཚོ་ཕྲན་ཁ་དེ་གི་མར་འགྲེལ་བཤད་རྒྱབ། ཁོང་ཚོ་སྤུ་གུ་ཚོ་མགོ་ཚོས་ཀྱི་མི་འདུག་ན། ཨ་ནི་ད་ལྟའི་དེབ་དེ་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཨེ་ཌིཊ་གནང་བ་རེད། ཨིན་ཇིའི་ནང་ལོགས་ལ་ཚིག་དཔེ་གོ་བདེ་པོ་རེད་བ། ཨ་ནི་དེབ་མཐུག་པོ་ཞེ་དྲག་མིན་པ། དེ་འདྲ་ཡོད་དུས་ཙམ་པ་ལ་ཡང་བྱིས་པ་ཆུང་ཆུང་ཅིག་ཀློག་ནས་མགོ་ཚོས་ཐུབ་ཡག་གི་གནས་སྟངས་ཡོད་རེད། ཡང་ཀོན་སེབ་ཏེ་ཅིག་ཆེ་དེ་འདྲ་ཡིན་པ་ཡིན་ན་ཡང་མགོ་ཚོས་ཀྱི་མི་འདུག་ན་དེ་ཚོ་རྒྱབ་ལྗོངས་ཚོ་ཤེས་མཁན་ཚོ་འགྲེལ་བཤད་རྒྱབ་ཐུབ་ན་ཡག་པོ་ཡོད་རེད་བ། འོ་དེ་འདྲ་བྱས། དེ་ནས། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་དབང་འདུས་ཡིན། ང་ས་གནས་འདིའི་ཚོགས་མི་ཅིག་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ད་ལྟའི་ཆིབས་བསྒྱུར་གནང་བ་དེ་ང་ཚོ་ཚང་མ་ལོག་ལ་ནི་བྱམས་བརྩེའི་ཐོག་ནས་བཀའ་སློབ་གནང་བ་དེ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡས་གཅིག་དང་། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་རྒྱ་གར་ག་རེ་ཟེར་དགོས་རེད། གཞིས་ཆགས་ཆེ་ཁག་དང་ཨ་ཅང་ཅང་དེ་འདྲ་གཞིས་ཆགས་ཆུང་བ་དང་ཨ་ནི་ཁ་ཐོར་བཞུགས་པའི་བོད་པ་དང་དེ་གའི་ཚང་མ་ལོག་ལ་བྱམས་སྐྱོང་ཞུ་གནང་གི་འདུག་དེ་སྙིང་ཐག་པ་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡས་ཡིན། ཆུ་མེད་ས་ལ་ཆུ། གློག་མེད་ས་ལ་གློག་ལམ་ཁ་མེད་ས་ལ་ལམ་ཁ། ཁང་པ་མེད་ས་ལ་ཁང་པ། དེ་གའི་ཚང་མ་ལོག་རྣམ་པ་ཐུགས་རྗེ་ཆེ་ཞུ་མི་དེ་ཞུ་ཡས་གཅིག་བྱས། ད་ངས་ཞུ་ཡས་དྲི་བ་དེ་འདུག་ཟིན། དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་འདི་ད་ལོ་4་ཚར་འགྲོ་གི་རེད། ད་ལོ་5་ག་འགྲོ་གི་རེད། སོང་ཙང་ཡང་བསྐྱར་བསྐྱར་དུ་ཕར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་བཞག་གནང་ཡས་ཀྱི་ཐུགས་གཞི་ཡོད་ན་མེད་ན་ང་དེ་བཀའ་འདྲི་ཞུ་དགོས་བསམ་སོང་། ངའི་ངོས་ནས་ཞུས་པ་ཡིན་ན་བཞག་རོགས་གནང་ཞུ་ཡས་ཡིན། དཔེ་མི་སྲིད་ཕྱག་ལས་ཡག་པོ་གནང་གི་འདུག་ཡིན་དུས་འོ་དེ་འདྲ་ཞིག་ངས་ཀྱི་ཞུ་ཡས་གཅིག་དེ་ཡིན། བསྐྱར་དུ་འོས་བསྡུ་ལངས་མ་ལངས་ཟེར་ཡ་འདུག་ད་ལྟ་དུས་ཚོད་ལ་ང་སྐད་ཆ་ཁོ་རང་བཤད་ཀྱི་མེད་ཟེར། ང་དེ་འོས་བསྡུ་ཆེད་དུ་སླེབས་མེད་ད་ཟེར་གི་ཡོད། ངས་ད་ལྟ་དེ་བཅར་ཡ་དེ་ང་ཁས་ལེན་བྱས་བཞག་པ་ཨ་ལས་དང་པོ། ཁས་ལེན་བྱས་བཞག་པ་དེ་ངས་ལོ་5་ནང་ལོགས་ལ་བོད་རིགས་བོད་པ་བོད་མིའི་འདུས་སྡོད་ས་གནས་རེ་རེར་ཐེངས་མ་གཉིས་གཉིས་བཅར་གི་ཡིན་ཟེར། ཨ་ལས་དང་པོ་འདི་ཚར་དགོས་པ་ང་། དེ་མ་ཚར་སྔོན་ནས་མ་འོངས་འོས་བསྡུ་སྐད་བཤད་བསྡད་པ་ཡིན་ན་སྔ་དྲགས་རེད། ད་ལྟ་འོས་བསྡུར་དུས་ཡུན་ཏོག་ཙམ་ཡོད་རེད། ང་གཅིག་པོ་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ང་ཡང་མི་ཕལ་པ་ཞེ་པོ་ཅིག་རེད། ངས་ལབ་བསྡད་ཀྱི་ཡོད། ང་ཚོ་ཚང་མ་ལོ་གཅིག་པ་གཅིག་རྐྱང་རེད་མ་གཏོགས་ང་ཡང་ཞིང་པའི་སྤུ་གུ་ཞིག་ནས་སྐྱེས་ཡོང་རྒྱུ་རེད། དཀའ་ལས་བརྒྱབ་འདུག་དཀའ་ལས་བརྒྱབ་ཡོད་རེད་ད། རེད་བ། རིག་པ་ཏོག་ཙམ་ཅིག་ཡོད་རེད་ད། ཡིན་རེད། ཨ་ནི་ད་ལས་འགན་དེ་ཡོད་དུས་ཙམ་པ་ལ་རང་བཞིན་གྱིས་དོ་སྣང་སྤྲད་དགོས་པ། མི་ལ་ཕར་བཤད་དགོས་བྱུང་ན་སོ་སོ་ཞེ་པོ་སྦྱང་དགོས་འདུག་བ། ཉི་མ་རྟག་པར་རེ་ཞིག་གནས་ཚུལ་ལྟ་དགོས་འདུག་བ། དེ་ཡིན་ཙམ་པ་དེ་དོ་སྣང་སྤྲད་བྱས་ད་ནུས་པ་ཏོག་ཙམ་ཡོང་གི་ཡོད་རེད། དེ་སུ་ཡིན་ནའི་བྱེད་ཐུབ་ཡས་ཅིག་རེད་མ་གཏོགས་ཅིག་ཀུན་སློང་ཡག་པོ་ཡོད་ན་སུ་ཡིན་ནའི་བྱེད་ཐུབ་ཡས་ཅིག་རེད། ང་གཅིག་པོ་ཡིན་དགོས་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་ངས་རྒྱུན་འཁྱོངས་འགྲོ་དགོས་ཡས་དེ་འདྲ་མ་རེད། ད་དུས་ཚོད་ཅིག་སླེབས་པའི་སྐབས་ལ་ངས་གསལ་བཤད་བྱེད་དགོས། གསལ་བསྒྲགས་བྱེད་དགོས། སྤེལ་དགོས་ཡས་ཚོ་ངས་སྤེལ་གྱི་ཡིན། དེ་མ་གཏོགས་ཅིག་ད་ལྟ་དེ་ཡང་ང་ཕར་ཚུར་འགྲོ་དུས་འོས་བསྡུ་རྐྱང་རྐྱང་བྱས་ནས་ཡང་ཁོ་འོས་བསྡུ་ཆེད་དུ་འགྲོ་བསྡད་ཤག་ལབ་ཡས་སྐད་ཆ་དེ་ཡོང་གི་རེད། ང་འོས་བསྡུ་ཆེད་དུ་ཡོང་མེད་ད། རེད་བ། དེ་ཡིན་དུས་ཙམ་པ་ད་ལྟ་འོས་བསྡུ་དེ་སྔ་དྲགས་པ་རེད། མི་སོ་སོའི་གི་གཟུགས་པོ་འཇོན་གྱི་ཡོད་པ་དང་། མི་མང་ཚོས་ཕན་གྱི་འདུག་བསམ་ན་དེ་ང་ལངས་མ་ལངས་སྐད་ཆ་མ་རེད། མི་མང་ལ་ཐག་གཅོད་ཡ་རེད་མ་གཏོགས་ཅིག་འོ་དེ་ངས་དུས་ཚོད་སླེབས་པའི་སྐབས་ལ་གསལ་བསྒྲགས་སྤེལ་དགོས་ཡ་དེ་སྤེལ་གྱི་ཡིན། གཉིས་པ་དེ་ཨ་ནི་དེང་སང་རྒྱ་གར་དང་པ་ཀི་སི་ཐན་གཉིས་དམག་འཐབ་ཏོག་ཙམ་བྱུང་གི་འདུག་བ། སོང་ཙང་དེ་རྡ་རམ་ས་ལའི་ས་ཆ་དེ་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་འདུག་སོང་ཙང་ཕ་གིའི་རྒྱལ་བའི་ཕོ་བྲང་ཡོད་རེད་བ། དེའི་ཐོག་ལ་ཨ་ནི་ད་ལྟའི་བཀའ་ཤག་ངོས་ནས་དགོངས་བཞེས་རེ་ག་རེ་གནང་ཡོད་ན་བསམ། ངས་འདི་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ད་ལྟ་རྒྱ་གར་དང་རྒྱ་ནག་རྒྱ་གར་དང་པ་ཀི་སི་ཐན་གྱི་གནས་སྟངས་དེ་ཇེ་སྡུག་ཇེ་སྡུག་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ངའི་རེ་བ་འདྲ་བོ་དེ་ལ་ཡ་ཁ་སང་ད་ཁོང་ཚོས་surgical strike་དེ་བྱས་ཚར་བའི་རྗེས་ལ་པ་ཀི་སི་ཐན་གྱིས་ལན་ཞེ་དྲག་མ་བརྒྱབ་ན་ཨ་ནི་ག་ལ་ག་ཚོད་ཅིག་འཇམ་འགྲོ་གི་རེད་བསམ་གྱི་འདུག་ད་ད་ལྟ་གནས་སྟངས་དེ་ལ་ཡ་ceasefire་བཟོ་འདྲ་ཅིག་ཨ་མི་རི་ཀས་གིས་དེའི་བར་ལ་ཐེ་བྱུས་བྱེད་ཐུབ་འདུག་དེའི་སྔོན་ལ་ཨུ་རུ་སུས་བྱེད་ཐུབ་ཀྱི་འདུག་ཨི་རན་གྱིས་བྱེད་བསྡད་ཀྱི་འདུག་མང་པོ་ཅིག་གིས་བྱེད་བསྡད་ཀྱི་ཡོད་དུས། ད་ད་ལྟ་ceasefire་དེ་གཏན་འཁེལ་བསྡད་ཡོད་ན་ནི་མར་ཏོག་ཙམ་འཇམ་འགྲོ་གི་རེད། རྒྱ་གར་ནང་ལོགས་ལ་1971གི་རྗེས་ལ་གནས་སྟངས་དེ་འདྲ་བྱུང་ཡོད་མ་རེད་ཟེར་གྱི་ཡོད། ད་ལྟ་རྫོང་རྫོང་དེ་འདྲའི་ནང་ལོགས་ལ་ཡང་དམག་གྲ་སྒྲིག་ཡས་ཅིག་ཡོད་རེད་བ། དེ་མི་མང་དཀྱུས་མའི་གི་དམག་བྱུང་བ་ཡིན་ན་ག་འདྲ་ཞིག་སོ་སོ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་བྱས་ཏེ་རྒྱ་གར་རྒྱལ་ཡོངས་ནང་བྱས་པ་རེད། ཡིན་ནའི་འདི་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡང་ཅིག་དམག་ཆེན་པོ་ཆགས་ཡག་གི་ཉེན་ཁ་ཡོད་མེད་ཟེར་ཡ་དེ་ད་གནས་སྟངས་མི་འདྲ་རེད། ཨ་ནི་ད་ལྟ་ང་སྡེ་བ་ཕར་ཚུར་རྒྱུགས་བསྡད་དུས་ཙམ་པ་རྒྱ་གར་གྱི་བརྒྱུད་ལམ་ཁག་ཚོ་ཚད་དང་ལྡན་པ་ལྟ་ཡ་བྱུང་མ་སོང་། གནས་ཚུལ་ཐུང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 ་ཐོན་བསྡད་ཀྱི་འདུག་ཨ་ནི་རྒྱ་གར་གྱི་app་དེ་འདྲ་ང་ཡོད། ཚགས་པར་དེ་འདྲ་དེ་ཚོའི་ནང་ལ་ནི་རྒྱ་གར་གྱི་ཕྱོགས་གཅིག་པོ་སྐད་ཆ་མ་གཏོགས་ཅིག་ཡང་ཕྱོགས་གཞན་པ་དེ་འདྲ་ཞེ་དྲག་གོ་གི་མི་འདུག་དེ་ཚོ་བལྟས་བྱས་ནི་ང་ལ་ཚུར་འབྲེལ་བ་བྱེད་མཁན་མང་པོ་བྱུང་སོང་། ངས་དགའ་ལྡན་ཕོ་བྲང་གི་འབྲེལ་ཡོད་དྲུང་ཆེ་ཚོ་ལ་འབྲེལ་བ་ཞུས་པ་ཡིན། དྲུང་ཆེ་གཅིག་འབྲེལ་བ་ཞུས་བྱས། ཨ་ནི་དེ་ཚོའི་གནས་སྟངས་ག་འདྲས་ཆགས་ཀྱི་འདུག་རྣམ་པ་ཚོ་དགོངས་པ་ག་འདྲས་བཞེས་ཀྱི་ཡོད་ཞེས་ཞུས་དུས་ཁོང་ཚོ་གནས་སྟངས་ཆ་ཚང་ཅིག་གཟིགས་རྟོག་གནང་བཞུགས་ཡོད། ཨ་ནི་རྡ་རམ་ས་ལ་མའི་དགའ་ལྡན་ཕོ་བྲང་ནས་ང་ཚོ་རྒྱ་གར་གཞུང་འབྲེལ་ཡོད་ཚང་མ་ལ་འབྲེལ་བ་ཡོད་རེད། ཨ་ནི་ད་ལྟའི་རིང་ལ་དམིགས་བསལ་གྱི་ཉེན་ཁ་མི་འདུག་ཞེས་བྱས་ཁོང་ཚོས་འདི་གསུངས་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་ད་ལྟ་ཕོ་བྲང་རང་ལ་ད་མི་ཟམ་གདོང་རིན་པོ་ཆེས་དབུས་པའི་གི་དྲུང་ཆེ་རྣམ་པ་མང་པོ་ཞེ་དྲག་ཡོད་རེད། ཨ་ནི་ཁོང་ཚོ་དེའི་སྒང་ལ་དུས་རྒྱུན་དུ་ནས་ཐུགས་སྣང་གནང་བཞུགས་ཡོད་རེད། ཨ་ནི་ད་ལྟའི་སྐབས་ལ་ཉེན་ཁ་མེད་པའི་གི་གནས་སྟངས་ཅིག་གཟིགས་ནས་ད་ལྟ་ཡི་གེ་བཞུགས་གདན་འཇགས་འཇགས་པ་རེད་ཞེས་འདི་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་ཐོག་མར་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་ཡ་དང་། ངའི་དྲི་བ་དེ་འདི་ཡིན་ལ་འདི་ག་ས། ད་ལྟ་ཨ་རིའི་གི་གཞུང་འཛིན་གསར་པས་ང་རང་ཚོ་ལ་ཡང་ད་ག་ད་ང་རང་ཚོ་གཞོན་ནུ་ང་རང་ཚོ་ལ་ད་ག་ད་ལྟ་རྒྱུགས་ཤོག་ལས་རྩ་ཐུབ་ཟེར་ཡག་གི་དཔེ་མཚོན་འདྲ་པོ་ཞིག་ད་ག་ད་ཚང་མ་ལ་ཡང་USAID་དེ་འདུག་སེ་བཀག་གནང་རེད། ཡིན་པ་ཡིན་ན་ང་རང་ལ་ཤུགས་ཀྱིས་ད་ག་ད་འདུག་སེ་བཀག་བཞིན་པ་རེད། ད་ལྟའི་དཔལ་ལྡན་སྲིད་སྐྱོང་གསུངས་པ་དང་ཡིན་གཅིག་ད་ཟླ་བ་གཅིག་ད་དེ་གཅིག་ཅིག་སོང་སོང་། ད་ག་ད་དེ་གང་ལྟར་ཕར་འདུག་སེ་ནར་ཕྱིན་པ་ཡིན་ན། ཨ་ནི་ངའི་དྲི་བ་དེ། ང་ཚོ་བོད་འབངས་སྤྱི་བོ་གནམ་བསྟན་ཡོངས་ནས་ག་རེ་བྱེད་ཐུབ་ཀྱི་ཡོད་རེད་ཟེར་ཅིག་དྲི་བ་དེ་དེ་ཡིན། ད་གཞུང་གསར་པའི་གི་ད་ལྟ་ཨ་རིའི་རོགས་དངུལ་དེ་ཆད་དེ་དེ་མུ་མཐུད་ནས་ཆད་པ་ཡིན་ན་ག་རེ་བྱེད། ད་ང་ཚོའི་ངོས་ནས་ཟླ་བ་འགའ་གི་ཡོད་ནའི་རེད། ལོ་འགའ་གི་ཡོད་པ་ཡིན་ནའི་རེད། ལོ་གཉིས་འགའ་གི་ཡོད་ནའི་རེད། གསུམ་འགའ་གི་ཡོད་ནའི་རེད། གང་ལྟར་ད་རིང་དེ་ལ་རག་ཐུབ། ད་ང་ཚོ་ད་ལྟ་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་ད་ལྟ་མ་རག་པ་འདྲ་བོ་བྱས་ནས་མི་བཀྲམ་དགོས་ཡ་རེད། མི་བཀྲམ་དགོས་པ་ཡིན་ནའི་ད་ལྟ་སྐད་ཆ་མང་པོ་ཡོད་རེད། ཝ་ཤིང་ཊོན་DC་ལ་ཡ། ཨ་ལས་དང་པོ་2025་26་གི་སྔོན་རྩིས་དེ་གཏན་འབེབས་བྱེད་ཐུབ་ཀྱི་རེད་མ་རེད་ཟེར་ཡ། ད་གཏན་འབེབས་བྱེད་མ་ཐུབ་ན་ཨ་ནི་CR་འགྲོ་གི་རེད། ད་CR་ལོ་གཅིག་འགྲོ་གི་རེད། གཉིས་འགྲོ་གི་རེད། གསུམ་འགྲོ་གི་རེད། བཞི་འགྲོ་གི་རེད་ཟེར། ཡང་CR་ཟེར་ན་གོ་མ་མྱོང་ན་Continuing Resolution་ལབ་ཀྱི་ཡོད་རེད། Continuing Resolution་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྔོན་མ་སྔོན་རྩིས་བཀའ་འཁྲོལ་སྤྲད་བཞག་པ་དེ་བེད་སྤྱོད་བཏང་ཆོག་ཡ་ཅིག་དེ་ལབ་དུས་ཙམ་པ་ང་ཚོ་ལ་བཀའ་འཁྲོལ་ཡོད་པ་རེད་བ། སྔོན་མ་CR་ཕྱིན་པ་ཡིན་ན་བཀའ་འཁྲོལ་ཡོད་པ་རེད། ད་དངུལ་སྤྲད་མ་སྤྲད་དེ་འཛིན་སྐྱོང་ལ་རག་ལས་ཀྱི་ཡོད་རེད། དེ་ཡིན་ཙམ་པ་མུ་མཐུད་ནས་འབད་བརྩོན་བྱས་ནས། གལ་སྲིད་མི་ཊརམ་ལ་འགྱུར་བ་མ་ཕྱིན་པ་ཡིན་ན་དེ་ནི་འོས་བསྡུ་རྗེས་མ་སྐབས་ལ་འགྱུར་བ་ག་རེ་འགྲོ་ས་རེད། ང་ཚོ་ལོ་གསུམ་བཞི་དེ་ང་ཚོ་ཁུངས་འཁྱོལ་གྱི་རེད། དཀའ་ངལ་ཡོད་མ་རེད། དེ་ང་ཚོ་ཁུངས་འཁྱོལ་བ་བྱེད་ཀྱི་རེད། ང་ཚོ་དེ་མ་བྱེད་རང་བྱེད་རེད་མ་གཏོགས། ལམ་ཁ་འདི་འགག་སོང་ཟེར་ལབ་བྱས་ང་ཚོ་དེ་འདུག་ཙོག་བསྡད་བསྡད་ཀྱི་མ་རེད་པ། ང་ཚོ་ཕར་ཚུར་རྒྱུག་བསྡད་ཀྱི་རེད། དེ་ཡིན་ཙང་རྒྱུག་ནང་བཞིན་བྱས་ནས་ང་ཚོས་ཐབས་ཤེས་བྱེད་དགོས་ཡ་ཚོ་བྱས་བསྡད་ཀྱི་རེད། དེ་ཚོ་ཐུགས་ཁྲལ་གནང་དགོས་མ་རེད། ཡིན་ནའི་ང་ཚོས་འབད་བརྩོན་བྱས་བསྡད་ཀྱི་རེད། ད་མི་མང་ངོས་ནས་ག་རེ་བྱེད་དགོས་རེད་ཟེར་ནས་མང་པོ་གསུང་གི་འདུག་ད་ཡིན་ནའི་དེ་བ་ཞལ་འདེབས་སློང་མཁན་མང་དྲགས་འདུག་དེ་བ་ད་ད་ལྟ་དེ་ཨ་ལེ་ལ་དྭགས་འབྲོག་པ་ང་ཚོ་ད་ལོ་ལོ་གསར་ནས་བྱས་བྱས་དེ་གའི་གངས་ཞུ་ཞིག་བརྒྱབ་བྱས་ར་ལུག་མང་པོ་ཞིག་ཤི་དེའི་ཞལ་འདེབས་བྱས་འདུག་བསྡད་ཀྱི་ཡོད་རེད། ཨ་ནི་གོ་སྟོན་སྐོར་ཞལ་འདེབས་བྱས་འདུག་བསྡད་ཀྱི་ཡོད་རེད། ཨ་ནི་ཚོགས་པ་སྐྱིད་སྡུག་མང་པོ་ཞེ་པོ་ཅིག་ཡང་སོ་སོ་སོ་བརྟན་བཞུགས་མང་པོ་ཞེ་པོ་ཕུལ་གྱི་འདུག་དེ་ལས་ཅིག་འདུག་བསྡད་དགོས་ཀྱི་འདུག་ཨ་ནི་བརྟན་བཞུགས་དང་དེ་ཚོ་ཕུལ་དུས་སོ་སོ་ཚོགས་པ་སྐྱིད་སྡུག་དེ་ཚོ་གལ་ཆེ་འདུག་བོད་མི་སྒྲིག་འཛུགས་ཀྱི་བརྟན་བཞུགས་དང་གོ་སྟོན་དེ་གལ་ཆུང་བ་འདུག་ད་ལྟ་འདུག་བལྟས་དུས་ཙམ་པ་ཞལ་འདེབས་བསྡུ་སྟངས་ལ་བལྟས་པ་ཡིན་ན་དེ་ཁྱད་པར་གང་ཡང་མི་འདུག་སོ་སོ་སོ་བསོད་ནམས་བསགས་ཡག་གི་གོ་སྐབས་ཅིག་ནི་ང་ཚོས་ཕུལ་གྱི་ཡོད་རེད། དེ་བཞེས་མ་བཞེས་ཁྱེད་རང་ཚོའི་འདོད་པ་རེད། དེ་མེད་པ་ཡིན་ནའི་འགྲོ་སོང་ང་ཚོས་བཏང་གི་རེད། གོ་སྟོན་ལ་འགྲོ་སོང་ག་ཚོད་བཏང་དགོས་བྱུང་ནའི་ང་ཚོས་བཏང་གི་རེད། རེད་བ། དེ་ང་ཚོས་ཐབས་ཤེས་བྱེད་ཀྱི་རེད། དེ་ནང་ད་ཡོད་མ་རེད། ད་ཡིན་ནའི། དཔེར་ན་ཁ་སང་སྐུ་ངོ་དོན་གཅོད་ལ་ཡང་འབྲེལ་བ་ཞུ་མཁན་དེ་འདྲ་བྱུང་བཞག་མཁན་ཡིན། ཕ་གིའི་ག་རེ་བྱས་ནས་བཤད་པ་ཡིན། ངག་དབང་སངས་སྒྲོལ་ལགས་དེ་འདྲ་བོ་སི་ཊོན་ལ་ང་ཚོ་ཆབ་སྲིད་བཙོན་ཟུར་རེད། ཁོ་རང་གཉིས་ཀྱི་ནང་མི་ཡོད་རེད། ཚང་མ་ཡོད་རེད། དེ་ཡིན་ནའི་ད་ད་ལྟའི་གི་གནས་སྟངས་འདིའི་འོག་ནས་བོད་མིའི་སྒྲིག་འཛུགས་ཏན་ཏན་དཀའ་ངལ་ཡོད་རེད། ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་རེད་ཟེར་ནས་མ་བཤད་བྱས་བྱས་ཁོ་རང་ཐག་གཅོད་རེད། ང་ཟླ་བ་རེ་རེ་ཌོ་ལར་བརྒྱ་བརྒྱ་ཕུལ་གྱི་ཡིན་ཟེར་ཏེ་ལོ་གཅིག་རིང་ལ། སྔ་དྲོའི་རིང་ལ། ལོ་གཅིག་གི་རྗེས་ལ་གནས་སྟངས་ག་རེ་བྱེད་དགོས་དེ་གཟིགས་ཀྱི་གཟིགས་གནང་གི་རེད་བ། ཁོ་རང་ནང་བཞིན་ཐག་གཅོད་དང་། ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་རེད་ཟེར་དེ་སྐད་ཆ་དྲིས་ནས་ཕན་ཡ་ཡོད་མ་རེད། དང་བླངས་དཔྱ་དངུལ་ཕུལ་ཡ་གི་ཕུལ་སའི་ལམ་ཁ་དེ་ཡོད་པ་རེད། དེ་ཧན་བྷ་སི་གི་བོད་རིགས་སྤྱི་མཐུན་ཚོགས་པའི་མདུན་ན་ཡོད་རེད། དེའི་སྒང་ལ་དང་བླངས་དཔྱ་དངུལ་46རེད། ལས་ཀ་ཡོད་ན་ནི་50ཐམ་པ་རེད། 99རེད། ནམ་རྒྱུན་ཁྱེད་རང་ཚོས་ཌོ་ལར་100ཕུལ་བ་ཡིན་ན་ད་བཞི་ལོག་མ་དགོས་དེ་ཞལ་འདེབས་ཡིན་ཟེར་ལབ་པ་འདི་ཕམ་འགྲུལ་ཟེར་གི་རེད། Additional contribution ཞིག་རེད། དེ་ཌོ་ལར་100ཕུལ་གི་ཡིན་ནའི་རེད། 500ཕུལ་གི་ཡིན་ནའི་རེད། 1000ཕུལ་གི་ཡིན་ནའི་རེད། ཕུལ་ས་ལམ་ཁ་ཡོད་རེད། ད་ཡང་མིང་གཅིག་དགོས་ཀྱི་ཡོད་ན་ནི་གང་ཞིག་རེད་བ། མིང་གཅིག་དགོས་བྱས་ད་ངས་དེ་རིང་ཕུལ་གི་ཡོད་ད་ཟེར་མིང་གཅིག་དགོས་ཀྱི་ཡོད་ན་ནི་ང་ཞུ་ཡ་གང་ཡང་མེད། དེ་མེད་ན་ནི་ཕུལ་ས་ལམ་ཁ་ག་ཚོད་དགོས་ཀྱི་ཡོད་རེད། ད་ལྟ་དེ་ད་ངག་དབང་སངས་སྒྲོལ་ལགས་དེ་དཔེ་མཚོན་ཅིག་ཁ་སང་རང་ཨ་ཅག་གཞན་པ་ཅིག་ང་སྐད་ཆ་དྲིས་དེ་འདྲས་ཁ་སང་སྐུ་ངོ་དེ་འདྲས་ཅིག་ལབ་སོང་བ། དེ་ག་འདྲས་བྱས་ནས་ང་ཚོས་ག་འདྲས་བྱས་ནས་དེ་གཅིག་པ་རེད་ལབ་ཡིན། ཁྱེད་རང་ཚོས་དང་བླངས་དཔྱ་དངུལ་མཉམ་དུ་ཡར་ཕམ་འགྲུལ་ཕུལ་བཞག་ན་འགྲིག་གི་ཡོད་རེད། ཌོ་ལར་100 200ག་ཚོད་ཕུལ་གི་ཡིན་ནའི་དེ་སླེབས་ས་དེ་ནི་ཡང་དཔལ་འབྱོར་ལས་ཁུངས་སླེབས་འགྲོ་གི་རེད། དཔལ་འབྱོར་ལས་ཁུངས་བེད་སྤྱོད་ག་པར་བཏང་དགོས་དེ་སྔོན་རྩིས་གྲོས་ཚོགས་ལ་བཀའ་འཁྲོལ་ཞུས་བྱས་ང་ཚོ་འགྲོ་གི་རེད་བ། ད་ལྟ་ས་ཁུལ་གཞན་པ་ཅིག་ནས་ཡང་སྐུ་བགྲེས་པ་ཅིག་བཟའ་ཚང་ཕྱི་ཡོད་འདྲ། ད་ལྟ་ཁ་སང་རང་སྐུ་ངོ་དོན་གཅོད་འབྲེལ་བ་ཞུས་ཤག་འདུག་བྱས་བྱས་ཨ་ནི་ཁོ་རང་ད་ཁོ་རང་གཉིས་དགུང་ལོ་ག་ཅན་ཡར་ཕེབས་ཏེ་ཨ་བ་ཡོད་མེད་མི་ཤེས། ཅིག་བྱས་ན་ང་དུས་ཚོད་རག་ན་ཁོ་ཚོ་ཅིག་ཐུག་ཡས་ཡིན། དེ་བཞིན་ཁོ་རང་གིས་ད་ད་ལྟ་བོད་མིའི་སྒྲིག་འཛུགས་དཀའ་ངལ་འཕྲད་དུས་ཚོད་དགའ་ལྡན་ཕོ་བྲང་ལ་ཡར་ཁྲི་ལྔ་ཅིག་དང་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཁྲི་ལྔ་ཞིག་ཕུལ་གི་ཡིན་ཟེར་འདི་སོ་སོས་ཐག་གཅོད་ནས་ཡོང་བ་རེད། འདུག་ཕྱིན་ཐག་གཅོད་ནས་ཕུལ་བྱས་ན་ད་ག་པར་ཕུལ་དགོས་རེད། ག་འདྲས་ཕུལ་དགོས་རེད་ཅིག་ཟེར་ཕུལ་ས་ཡོད་པ་རེད། བཏང་ཡག་གི་འདོད་པ་ཡོད་ན། རེད་བ། འོ་འདུག་བྱས་ནས་དེ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་མི་ངོ་ལ་གོ་དོན་ནས་ཞལ་འདེབས་ཕུལ་ནས་འགྲིག་གོ་རེད། ག་འདྲ་ཁྱེད་རང་ཚོས་ཞལ་འདེབས་མ་བྱུང་ན་ང་ཚོ་འགྲོ་སོང་བཏང་དགོས་པ། གཅིག་པ་རེད། ག་པ་ལ་ཕུལ་གི་ཡིན་ནའི་ཨ་ནི་སོ་སོ་ཕུལ་ཡག་གི་འདོད་པ་ཡོད་པ་ཡིན་ན། ཡང་ངས་ད་ལྟ་དཀའ་ངལ་ཞེ་དྲག་མེད་ལབ་དུས་ཙམ་པ་ཁྱོད་ཚོ་ཕུལ་དགོས་མ་རེད་ཟེར་ལབ་གི་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ཚང་མ་ལོག་སུས་གི་ག་རེ་གནང་ཡག་འདོད་པ་ཡོད་པ་ཡིན་ནའི་གནང་ཡག་གི་ལམ་ཁ་དེ་ཡོད་རེད་ཟེར་ནས་ལས་གཞི་བྱེ་བྲག་པ་ལ་གནང་ནའི་འགྲིག་གི་རེད། སྤུ་གུ་གཅིག་གི་སྦྱིན་བདག་ཐོན་ནའི་འགྲིག་གི་རེད། ག་རེ་གནང་ནའི་འགྲིག་གི་རེད་ད། དེ་ལ་ཨ་མི་རི་ཀའི་ནང་ལོགས་ལ་ན་ཏྲ་ཚོགས་འདུ་ཚོགས་པའི་སྐབས་ལ་བཀའ་མོལ་མང་པོ་ཡོང་ཡོད་རེད། ད་ཁོང་དོན་གཅོད་དེ་ཡོད་རེད། ཁོང་སྤྱི་འཐུས་དེ་བཞུགས་ཤག་བོད་རིགས་ཚོགས་པ་ཚོགས་གཙོ་དེ་བཞུགས་ཡོད་རེད། བོད་རིགས་ཚོགས་པ་སོ་སོ་སོའི་ངོས་ནས་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཕན་ཐོགས་པ་ལོ་རྟག་པར་རེ་བལྟས་ཏེ་བྱས་མི་འདུག་པས་ཟེར་ཡ་བསམ་བློ་དེ་འདྲ་བྱུང་ཡོད་རེད། དེ་ཚོ་ཕྲན་ཁ་དེ་ཁོ་ཀོང་ཀི་རིཊ་བཟོས་ནས་སྐད་ཆ་གཅིག་པོ་བཤད་བསྡད་པ་མ་ཡིན་པ་ཅིག་འཆར་གཞིའི་ངོ་བོ་ཐོག་ནས་མར་གཏན་ལ་ཕབ་བྱས་ཨ་ནི་ཡར་ཕུལ་གི་ཕུལ་གི་བྱས་བསྡད་པ་ཡིན་ན་ཚང་མ་ལ་ཐུགས་ཕན་གསོས་ཡ་ཅིག་རང་བཞིན་ཡོང་བསྡད་ཀྱི་རེད། དྲི་བ་གཉིས་པ་དེ། ཏོག་དབྱིབས་ནད་རིམས་ད་19ཟེར་ད་ག་2019ཞུས་ན་ཡིན་གི་2019ནས་ད་ལྟ་བར་དུ་ཡང་ད་ག་རྒྱ་ནག་ལ་ཡང་འཛམ་བུ་གླིང་གི་ལྟ་ཕྱོགས་དེ་ཕལ་ཆེར་ད་གྲོགས་མེད་ཁེར་རྐྱང་བཟོ་འདྲ་ཅིག་བཟོ་འདྲ་ཆགས་བསྡད་ཡོད་བཟོ་ཅིག་ད་དེ་འདྲའི་གི་གནས་སྟངས་ཅིག་ལ་ཡང་ང་རང་ཚོའི་རང་གཞུང་བོད་མིའི་སྒྲིག་འཛུགས་ནས་ཅིག་གོ་སྐབས་དམ་འཛིན་གནང་ཡོད་དམ་མེད་དམ་ཟེར་ཡ་ཅིག་གལ་སྲིད་ཡོད་པ་ཡིན་ན་ག་རེ་གནང་ཡོད་དམ་ཟེར་གལ་སྲིད། དེ་ཡིན་ཐུགས་རྗེ་ཆེ། རྒྱ་ནག་ཏོག་དབྱིབས་གཉན་རིམས་འདི་བྱུང་བ་ནས་བྱས་རྗེས་ད་རྒྱ་ནག་གྲོགས་མེད་ཁེར་རྐྱང་བཟོ་འདྲ་ཅིག་ལྷག་བསྡད་པའི་གནས་སྟངས་རེད་ཟེར་ཡ་དེ་ད་ལྟ་འཛམ་བུ་གླིང་འདི་འཁྲུག་ཆ་དོད་དྲགས་རེད། ད་རྒྱ་ནག་ཁེར་རྐྱང་གཅིག་པོ་ལྷག་ཡོད་རེད་པས་ཟེར་ནས་ལབ་ཐུབ་ཀྱི་རེད་མ་རེད་ཟེར་ཡ་དེ་ཚོ་ཁག་པོ་ཞེ་པོ་ཅིག་རེད། ཏོག་དབྱིབས་གཉན་རིམས་འདི་གི་རྒྱུ་མཚན་ལ་བརྟེན་ནས་ཁ་སང་ཉེ་ཆར་རང་རྒྱ་ནག་གིས་ཤོག་གུ་དཀར་པོ་ཞིག་བཏོན་ཡོད། སྔོན་མ་ཨ་མི་རི་ཀའི་གི་ཏོག་དབྱིབས་འདི་ཕ་ནས་བྱུང་བ་རེད་ཟེར་ལབ་རོ། ཝུ་ཧན་ནས་བྱུང་བ་རེད་ཟེར། ད་ཡང་རྒྱ་ནག་གི་ཤོག་བུ་དཀར་པོ་ཞིག་བཏོན་བྱས་ཨ་མི་རི་ཀ་ཁྱེད་རང་ཚོ་ལ་ལྟ་དགོས་རེད་ཟེར་བཤད་ཡོད་རེད་ད། འོ་བྱས་དུས་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ད་རྒྱ་ནག་གི་ཨུ་རུ་སུ་གི་འབྲེལ་བ་ཡུ་ཀེ་རེན་གྱི་དམག་དེ་གི་དོན་དག་ལ་ཡང་འབྲེལ་བ་ཤུགས་ཆེ་རུ་འགྲོ་གི་ཡོད་རེད། རྒྱ་ནག་དང་ཁོ་རང་ཚོ་གི་ལྟ་བ་གཅིག་པའི་གི་ལུང་པ་དེ་ཚོ་ནང་ལོགས་ལ་ཁ་སང་ཉི་མ་ངས་ལབ་ཡིན་བསམ་སོང་། ཁོ་ཚོས་ཁྲིང་སི་ལབ་གི་འདུག་ཨ། ཁྲིང་སི་ཟེར་ཡ་དེ་China, Russia, Iran, North Korea ཟེར་ལབ་ནས་ཡང་དེ་ཚོའི་གི་ཅིག་ཁོ་ཚོས་ཡང་ཁ་ཤས་ཀྱིས་Axis of Evil ལབ་ནས་མིང་བཏགས་གི་ཡོད། ད་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་རྒྱ་ནག་ཁེར་རྐྱང་གཅིག་པོ་ལྷག་ཡ་དེ་ཁག་པོ་རེད། ག་རེ་ཟེར་ན་ཁོ་ཚོ་དང་མཐུན་པ་དེ་ཚོ་ཁོ་ཚོས་མཉམ་དུ་ཁྲིད་འགྲོ་གི་རེད་བ། ཡིན་ནའི་རྒྱ་ཆེ་ས་ནས་བཤད་པ་ཡིན་ན་ཡང་ཁོ་འཛམ་བུ་གླིང་གི་རྒྱ་ནག་ལ་ལྟ་སྟངས་ཤུགས་ཆེན་པོ་ཆགས་ཡོད་པ་དེ་བཤད་མ་དགོས་རེད། ད་ངས་ཕར་ཚུར་འགྲོ་དུས་ཙམ་པ་ལ་ཡང་ང་དེ་ཚོའི་སྐོར་ལ་ནད་ཡམས་འདི་སྐོར་ལ་ཞེ་དྲག་བཤད་ཀྱི་མེད། ཁོ་དེ་ཕར་སྐྱོན་བཙུགས་ཀྱི་ཡོད་རེད། ཚུར་སྐྱོན་བཙུགས་ཀྱི་ཡོད་རེད། འཛམ་བུ་གླིང་གང་ཚང་ལ་གྱོང་རག་པ་རེད། གནས་ཚུལ་མང་པོ་རེད། ད་ངས་ག་དུས་ཡིན་ནའི་ཚོང་འབྲེལ་སྐོར་བཤད་ཀྱི་ཡོད། བོད་གནད་དོན་དང་སོག་པོ་དང་དེ་ཚོ་གཅིག་པོ་མ་ཡིན་པ། བོད་ནང་ལོགས་གནད་དོན་གཅིག་པོ་མ་ཡིན་པ། རྒྱལ་ཁབ་གཞན་པར་འགྲོ་དུས་དཔེར་ན་ཡོ་རོབ་ལ་ད་རང་ལབ་དུས་ཀྱི་ཁྱེད་རང་ཚོ་གི་ཕ། ཁ་སང་ཉི་མ་ངས་ཞུས་ཡིན་བསམ་ཞུ། ཁྱེད་རང་ཚོ་གི་ཕ། ཡོ་རོབ་རྒྱལ་ཁབ་27གྱིས་རྒྱ་ནག་ལ་ཕར་ཅ་ལག་བཙོང་ཡས་དེ་བི་ལི་ཡོན་200མ་གཏོགས་བཙོང་གི་ཡོད་མ་རེད། རྒྱ་ནག་ནས་ཚུར་རྒྱལ་ཁབ་27གྱིས་ཉོ་ཡས་དེ་བི་ལི་ཡོན་600གིས་ཉོ་གི་ཡོད་རེད། དེ་ལ་དེ་ཚང་མ་བི་ལི་ཡོན་400གི་གྱོང་རག་གི་ཡོད་རེད། ལོ་རྟག་པར་ཞིག་ཚོང་འབྲེལ་གྱི་ཐོག་ནས་ཨིམ་བེ་ལེན་སི་དེ། ད་ཨ་མི་རི་ཀ་ཆ་བཞག་གི་ཡིན་པ་ཡིན་ནའི་བི་ལི་ཡོན་500ལྷག་ཞིག་སྐད་བཤད་ཀྱི་འདུག་ཨ། དེའི་ནང་ལོགས་ནས་ཊེ་རེཌ་ཌེ་ཕི་སིཊ་དེ་311ཆགས་བསྡད་ཡོད་རེད། 2024བརྩིས་པ་ཡིན་ན། ད་རྒྱ་གར་ཆ་བཞག་གི་ཡིན་ནའི་རྒྱ་གར་དང་རྒྱ་ནག་གི་ཚོང་དེ་མཐུན་གྱི་ཡོད་མ་རེད་དེ། ཡིན་ནའི་ཚོང་དེ་ཤུགས་ཆེར་འགྲོ་གི་ཡོད་རེད། རྒྱ་གར་དང་རྒྱ་ནག་གི་ཚོང་དེ་བི་ལི་ཡོན་125ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་བི་ལི་ཡོན་100རྒྱ་ནག་ལ་གྱོང་རག་རྒྱ་གར་ལ་གྱོང་རག་གི་ཡོད་རེད། བི་ལི་ཡོན་100རྒྱ་ནག་ནས་རྒྱ་གར་མང་ང་ཉོ་གི་ཡོད་རེད། དེ་བྱེད་དུས་ཙམ་པ་2024གཅིག་པུ་ལ་ཡང་རྒྱ་ནག་གི་དཔལ་འབྱོར་གྱི་ག་རེ་ཟེར་ཕྱི་ལ་ཕར་ཅ་ལག་བཙོང་བཞག་པ་དང་ཚུར་ཉོས་བཞག་པ་དང་མར་བཅག་ཡོང་དུས་ཊི་རི་ལི་ཡོན་1འདུག་ཟེར་ལབ་དགོས་རེད། ད་ཊི་རི་ལི་ཡོན་1རང་ད་མ་རེད། བི་ལི་ཡོན་984རེ་ཅིག་རེད། དེ་འདྲའི་ཅིག་གི་དངུལ་ཡོང་བསྡད་དུས་ཨ་ནི་ཁོ་ཚོ་བཏང་ཡ་ཡོད་རེད་པ། ད་Belt and Road ཡིན་ད་ཡིན་ལུགས་ཟེར་ཡ་འདུག་བཏང་བུ་ལོན་བཟོས། ལུང་པ་ཆུང་བ་འདི་ལ་བརྙས་བཅོས་བཤད། འདྲ་མི་འདྲ་མང་པོ་བྱེད་ཀྱི་ཡོད་རེད་པ། འདི་གནད་འགག་ཆེན་པོ་འདུག་ཟེར་ནས་ངས་འདི་ག་དུས་ནས་ཞུ་བསྡད་ཀྱི་ཡོད། དེ་བཞིན་ད་ལྟ་ཊམ་གྱི་ཊེ་རིཕ་རྒྱག་ཡ་དེ་གའི་གཞན་པ་སྲིད་ཇུས་འདི་ལ་ད་ང་ཚོ་བསམ་ཚུལ་གང་ཞུ་ཡ་མེད། ག་རེ་ཟེར་ན་དེ་མིན་ཨ་མི་རི་ཀའི་མི་མང་གི་འགོ་ཁྲིད་བདམས་བཞག་པ་རེད། འདི་འགྲིག་མ་འགྲིག་ཟེར་ནས་ང་ཚོས་བཤད་བསྡད་པ་ཡིན་ན་ཏག་ཏག་བསྡད་ཡ་གང་ཡོད་མ་རེད་དེ། ཡིན་ནའི་རྒྱ་ནག་ནང་ལ་ཁྲལ་རྒྱག་ཡ་དེ་གི་ད་ལྟ་རྒྱ་ནག་འབོར་ཤོག་ཚ་པོ་བྱས་བསྡད་ཡོད་རེད་མ་གཏོགས་དཀའ་ངལ་ཞེ་པོ་ཅིག་ག་རེ་འཕྲད་བསྡད་ཡོད་རེད། ཨོ་ཝར་ཀེ་པེ་སི་ཊི་དེ་གི་ད་བཟོ་གྲྭ་གི་ཐོན་སྐྱེད་ནི་མུ་མཐུད་ནས་བཏོན་བསྡད་ཀྱི་ཡོད་རེད། རྒྱ་ནག་གི་འཛམ་བུ་གླིང་ལ་ཡ་ཕྱི་ཚོང་གི་བརྒྱ་ཆ་ནང་ལོགས་ནས་བརྒྱ་ཆ་27ཨ་མི་རི་ཀར་བཙོང་གི་ཡོད་རེད། དེའི་འོག་ལ་ཡ་ཨང་ཀི་གཉིས་པ་གསུམ་པ་འདི་ཚོ་ལྷོ་ཀོ་རི་ཡ་དང་ཇ་པན་དང་ཨོ་སི་ཀྲི་ལི་ཡ་འདི་ཚོ་རེད། བརྒྱ་ཆ་6་5་4མ་གཏོགས་ཡོད་མ་རེད། རྒྱལ་ཁབ་གཞན་པ་དེ་གའི་ཚང་མ་འདི་ལས་ཉུང་བ་ཤ་སྟག་རེད། ད་ཨ་མི་རི་ཀར་བཙོང་ས་མ་རག་ན། ད་ལུང་པ་གཞན་པར་བཙོང་དགོས་རེད་བ། དེ་ཕྱིན་ནི་ཁ་སང་ཞི་ཅིན་ཕིང་ཀམ་བོ་ཌི་ཡར་ཕྱིན་པ་རེད། ཝེ་ཏི་ནམ་ལ་ཕྱིན་པ་རེད། མ་ལེ་ཤི་ཡར་ཕྱིན་པ་རེད། དེ་ནང་བཞིན་བྱས་ནས་ཇ་པན་གྱི་པ་རའིམ་མི་ནི་སི་ཊར་གྱིས་ཝེ་ཏི་ནམ་ལ་ཕྱིན་པ་རེད། ཧྥི་ལི་པིན་སི་ལ་ཕྱིན་པ་རེད། ཨ་ནི་རྒྱལ་ཁབ་གཞན་པ་ཚང་མ་ལ་ཁ་སང་བར་དེ་ལ་རྒྱ་ནག་གཞུང་གི་ཚོང་འབྲེལ་གྱི་ཀོ་མར་སི་མི་ནི་སི་ཊི་རི་དང་ཨ་ནི་ཕྱི་འབྲེལ་གྱི་ལས་བྱེད་གཅིག་དགོངས་པ་ཞུ་ཆོག་གི་མེད་ཟེར་ནས་བཀའ་བཏང་བ་རེད། ཛ་དྲག་གཞུང་ཚབ་ཚང་མ་ལོག་རྡ་རམ་ས་ལ་རྡ་རམ་ས་ལ་ཟེར་གི་འདུག་ཕར་པེ་ཅིང་ལ་ཕར་སྐད་བཏང་བྱས་སྲིད་ཇུས་ལམ་སྟོན་བྱས་རྗེས་གཞུང་ཚབ་དེ་གའི་ཚང་མ་ལོག་སོ་སོ་སོའི་རྒྱལ་ཁབ་ལ་གཞུང་ཚབ་བྱེད་སའི་རྒྱལ་ཁབ་དེ་ལ་ཕར་ལོག་བྱས། ད་རྒྱལ་ཁབ་དེ་ཚོ་ནང་ལ་རྒྱ་མིའི་ཅ་ལག་མང་ང་བཙོང་ཐུབ་ཡག་གི་ལམ་ཁ་ག་རེ་ཕྱེ་དགོས་ཀྱི་ཡོད་མེད་དེ་དང་། རྒྱ་གར་ནང་ལ་ཡོད་མཁན་གྱི་རྒྱ་ནག་གི་གཞུང་ཚབ་དེ་གས་ད་འདི་སྐོར་ལ་བཤད་ཡ་འགོ་བཙུགས་པ་རེད། ད་རྒྱ་གར་གྱི་མར་ཀེཊ་སྒོ་ཕྱེ་དགོས་ཀྱི་འདུག་བི་ཟ་མང་རུ་གཏང་དགོས་ཀྱི་འདུག་གཅིག་བྱས་གཉིས་བྱས་ལ་ནི་འདི་ཚོའི་རྒྱུ་མཚན་ལ་བརྟེན་ནས་ད་ལོ་ཨ་ནི་ཀེ་ལཱཤ་མ་ནི་ས་རོ་ཝར་ལ་གནས་སྐོར་དུ་བཏང་གི་ཡོད་རེད་བ། ད་འདི་ཚོ་གཅིག་མཐོང་དུས་ཨོ་ད་རྒྱ་གར་དང་རྒྱ་ནག་གི་འབྲེལ་བ་ཞེ་པོ་ཅིག་ཡག་འགྲོ་གི་ཡོད་ས་རེད། འདི་མ་རེད། རྒྱ་གར་གཞུང་གིས་ལས་སླ་པོ་ཡོད་མ་རེད། མོ་དི་པ་རའིམ་མི་ནི་སི་ཊར་ཆགས་ཚར་བའི་རྗེས་ལ་རྒྱ་ནག་ལ་ཕར་ཐེངས་མ་གཉིས་ཕྱིན་པ་རེད། ཞི་ཅིན་ཕིང་ཐེངས་མ་གཉིས་ཡོང་བ་རེད། རྒྱ་གར་འབད་བརྩོན་ཞེ་དྲག་བྱས་པ་རེད། རྒྱ་ནག་མཉམ་དུ་འབྲེལ་བ་ཡར་རྒྱས་བཏང་ཡ་ལ། དེ་ནས་གལ་ཝན་གནས་ཚུལ་བྱུང་བ་རེད། ད་ལ་དྭགས་གནས་ཚུལ་བྱུང་བ་རེད། མང་པོ་ཅིག་བྱུང་ཚར་བའི་རྗེས་ལ་རྒྱ་གར་ཡིན་པ་ཡིན་ནའི་གོམ་པ་འདི་བརྟན་པོ་བྱས་ནས་རྒྱབ་ཀྱི་རེད་མ་གཏོགས་ཅིག་གིས་ད་ལྟ་པལ་གམ་གནས་ཚུལ་འདི་སྒང་ནས་གཟིགས་དང་། རྒྱ་གར་གྱི་ཕར་སར་ཇི་ཀལ་སི་ཊ་རའིཀ་འདི་བྱས་ཚར་བའི་རྗེས་ལ་ལན་སྤྲད་ས་འདི་མར་ཀོ་རུ་བི་ཡོ་རེད། ཨ་ཇིད་དོ་ཝལ་གྱིས་ལན་སྤྲད་ས། པ་ཀི་སི་ཐན་གྱི་དེ་འདྲ་དེ་འདྲ་བྱུང་སོང་ན་ལན་རྒྱག་ས་འདི་རྒྱ་ནག་ཆགས་དང་། ཁོ་ཁ་ཕྱོགས་འདྲ་བོ་དེ་གསལ་པོ་ཞེ་པོ་ཆགས་ཡོད་པ་དང་དེ་ཚོ་སྒང་ལ། དེ་འདྲ་ཡིན་དུས་རྒྱ་གར་དང་རྒྱ་ནག་གི་འབྲེལ་བ་འདྲ་བོ་ཕྱིན་པ་ཡིན་ན་གོམ་པ་གཅིག་མདུན་ལ་བརྒྱབ་ན་ཡང་གོམ་པ་གཅིག་གཉིས་བྱུང་བ་རྒྱབ་བཤིག་རྒྱག་ཡོང་ཡ་སོ། ཟླ་ཉིན་སྤྱི་ཟླ་12ནང་ལོགས་ལ་ཨ་ནི་ད་ལྟ་ང་ཚོ་བོད་སྐད་ བོད་ཀྱི་མེ་ཏོག་པད་མ་བཀོད་ཀྱི་ས་ཆ་མེ་ཏོག་ཟེར་དེ་ལས་ད་ཆུ་མཛོད་ཆེན་པོ་ཞེ་པོ་རྒྱག་ཡའི་སྐོར་དེ་ཚོ་ཡིན་ནའི་རྒྱ་གར་དང་རྒྱ་ནག་བར་གནས་ཚུལ་ཆེན་པོ་རེད་དེ། རྒྱ་གར་གྱི་ང་ཚོ་ཨ་རུ་ན་ཅལ་ཅིབ་ག་ས་ཁོ་MPཁོས་ལབ་སོང་བ་ཏ་པིར་གའོ་གི་Water bombs ལབ་གི་འདུག་བ། དེ་བྱས་ཙང་ད་དེ་ཚོ་མང་པོ་ཡོད་རེད། དེ་ཚོ་elementགཅིག་གཅིག་པོ་ལྟ་ཡ་ཡོད་མ་རེད། ད་ལྟ་ཉི་མ་རེ་རེ་ལ་འགྱུར་བ་འགྲོ་གི་འདུག་ཆབ་སྲིད། ཉི་མ་རེ་རེ་ལ་ལྟ་དགོས་འདུག་ག་རེ་ག་རེ་ཆགས་ཀྱི་ཡོད་མེད། ཡུཀ་རེན་ར་ཤི་ཡ་ག་རེ་ཆགས་ཀྱི་ཡོད་རེད། གྷ་ཟ་ག་རེ་ཆགས་ཀྱི་ཡོད་རེད། མི་ཌལ་ཨིསྟ་ནང་ག་རེ་ཆགས་ཀྱི་འདུག་ལུང་པ་གང་ཞིག་ད་རྒྱ་གར་དང་པ་ཀི་སི་ཐན་ག་རེ་ཆགས་ཀྱི་འདུག་མང་པོ་ཞེ་པོ་ཅིག་ལྟ་དགོས་ཀྱི་ཡོད་དུས་ཙམ་པ་དེ་ཚོ་གནད་དོན་གཅིག་གཉིས་ལ་བརྟེན་ནས་འདི་འདྲས་ཆགས་ཀྱི་རེད་དེ་འདྲས་ཆགས་ཀྱི་རེད་ལབ་ཡ་མི་འདུག་ཡིན་ནའི་ད་ཁྱེད་རང་དྲི་བ་དེ་ག་རེ་ཟེར་ན། རྒྱ་ནག་གི་གནས་སྟངས་འདི་འདྲ་བྱུང་བ་ལ་ཡང་ང་ཚོས་གོ་སྐབས་དམ་འཛིན་བྱེད་ཐུབ་ཡོད་རེད་ཡོད་མ་རེད་ཟེར་ཏེ། ང་ཚོའི་ཕྱི་སྲིད་ལས་ཁུངས་འགྲོ་བའི་སྐབས་ལ་དེ་ཚོ་འགྲེལ་བཤད་ཆ་ཚང་རྒྱག་གི་ཡོད། དེ་ཁོ་རང་ཚོ་ལ་ད་ངས་ནམ་རྒྱུན་ཞུ་བསྡད་ཡ་དེ་རེད། དངོས་ཡོད་གནས་ཚུལ་ང་ཚོའི་ཆབ་སྲིད་ཀྱི་དཀའ་ངལ་སེལ་དགོས་ཀྱི་ཡོད་ན་རྒྱ་ནག་ལ་སྐད་ཆ་མ་བཤད་པའི་གི་དབུ་མའི་ལམ་ཐོག་ལ་ང་ཚོ་སེལ་ས་ལམ་ཁ་ཁོ་རང་ཡོད་མ་རེད། དེ་ཤེས་པ་བྱ་དགོས་རེད། དེ་འདྲའི་གི་དཀའ་སེལ་གྱི་ཐབས་ལམ་ཅིག་མ་བྱུང་ཕྱིན་པ་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་དགོས་རེད། ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་པའི་སྐབས་ལ་ཨ་མི་རི་ཀ་གཙོས་པའི་རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ཡིན་ནའི་སོ་སོའི་ཁེ་ཕན་དེ་ཕར་བཞག་ནས་ཨ་ནི་བོད་ཀྱི་ཁེ་ཕན་དེ་ཚུར་བླང་གི་རེད་པས་ཟེར་ན་དེ་དུས་ནམ་ཡང་བླང་གི་མ་རེད་ད། བྱས་ཙང་ང་ཚོའི་གི་འགྲེལ་བཤད་རྒྱབ་སྟངས་དེ་ག་འདྲས་རྒྱབ་དགོས་ཀྱི་རེད་ཟེར་ན་བོད་ཀྱི་ཁེ་ཕན་དང་རྒྱལ་ཁབ་འདི་གི་ཁེ་ཕན་དེ་མཐུན་པ་ཅིག་འགྲེལ་བཤད་རྒྱབ་ཐུབ་དགོས་པ། འདི་རྒྱབ་ཐུབ་པ་ཡིན་ན་ཨ་ནི་ཁོང་ཚོ་ལ་བསམ་བློ་བཏང་ཡ་ཆགས་ཀྱི་ཡོད་རེད། དཔེར་ན་པོ་ཊུ་གལ་ལ་ང་ཚོ་ཕྱིན་པ་རེད། པོ་ཊུ་གལ་ལ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཐེངས་མ་གཉིས་ཆིབས་བསྒྱུར་གནང་མྱོང་འདུག་མ་གཏོགས་ཅིག་ང་ཚོ་རྡ་རམ་ས་ལ་ནས་དོན་གཅོད་ད་སྐབས་རེ་ཁ་ཤས་ཤིག་ཕེབས་ཡོད་རེད་མ་གཏོགས་ཅིག་རྙོག་པོ་འཁོར་མི་འདུག་ང་ཚོ། ད་ཕ་གིར་འགྲོ་དུས་ཙམ་པ་ལ་ད་ཕ་གི་གི་ཆབ་སྲིད་གནས་སྟངས་དང་བལྟས་རྒྱ་ནག་མཉམ་དུ་འབྲེལ་བ་ག་འདྲ་རེད་འདུག་ཨ་ནི་སྐད་ཆ་ག་འདྲ་བཤད་དགོས་ཀྱི་འདུག་ལུང་པ་རེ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 ་འགྲོ་དུས་ཙམ་པ་ང་ཚོ་ཞིབ་འཇུག་བྱེད་དགོས་པ་རེད། ར་འདི་ཚང་མ་ལོག་ལ་བཤད་སྟངས་གཅིག་པ་བཤད་ཡ་ཡོད་མ་རེད། གནས་སྟངས་བལྟས་བྱས་ནས་འགྲེལ་བཤད་ག་འདྲ་རྒྱག་དགོས་ཀྱི་འདུག་འདི་ཚང་མ་རྒྱག་དགོས་ཀྱི་འདུག་ཨ་ནི་ལུང་པ་འདིའི་ཁེ་ཕན་དང་ང་ཚོ་བོད་ཀྱི་ཁེ་ཕན་གཉིས་དེ་མཉམ་དུ་སྦྱར་ནས་འགྲོ་ཐུབ་པ་ཡིན་ན་ཨ་ནི་རྒྱབ་སྐྱོར་རག་ཡ་གི་རེ་བ་ཆེ་ཡོད་རེད། ང་ཚོའི་ཁེ་ཕན་གཅིག་པུ་བཤད་བོད་ལ་དཀའ་ངལ་འདུག་གཅིག་འདུག་གཉིས་འདུག་ཟེར་ན་ཁོ་ཚོ་ཡ་ཞེ་དྲག་བྱེད་ཀྱི་མ་རེད། ང་ཚོ་འགྲོ་བ་མིའི་ཐོབ་ཐང་དཀའ་ངལ་ཡོད་མང་པོ་ཡོད་རེད། བྱས་ཙང་ང་ཚོའི་གི་ཐ་སྙད་བེད་སྤྱོད་བཏང་སྟངས་ཡིན་པ་ཡིན་ནའི་ངས་ལབ་ཀྱི་འདུག་Sino-Tibet conflict། ང་ཚོས་ཐ་སྙད་འདི་བེད་སྤྱོད་བཏང་གི་ཡོད། ད་འདི་ཨ་རིའི་སྲིད་གཞུང་གིས་Sino-Tibet dispute བཟོས་ཏེ་ཁྱད་པར་གང་ཡང་མི་འདུག་བོད་སྐད་ནང་ལ་གཅིག་པ་རེད། བོད་རྒྱའི་དཀའ་རྙོག་ཟེར་ཡ་དེ་མ་གཏོགས། བྱས་ཙང་Tibet issue ཟེར་ཡ་དེ་བོད་པའི་གནད་དོན་ཆུང་ངུ་བཏང་གི་ཡོད་རེད། ད་Tibet issue གཅིག་པོ་རེད། issue ཟེར་ཡ་དེ་མི་གཉིས་བར་ཡོང་གི་རེད། བཟའ་ཚང་བར་ཡོང་གི་རེད། ནང་མི་བར་ཡོང་གི་རེད། སྤྱི་ཚོགས་བར་ཡོང་གི་རེད། གནས་ཚུལ་ཟེར་མཁན་ཆེ་ཆུང་མང་པོ་ཞིག་ཡོང་གི་རེད། ཡིན་ནའི། བོད་ཀྱི་གནད་དོན་འདི་བོད་རྒྱའི་དཀའ་རྙོག་ཅིག་ཡིན་པ་འདི་མིང་ཁོ་རང་ནས་ད་ག་རང་ལབ་ཤེས་ན་འདིའི་གོ་གནས་ཁོ་རང་འདི་རག་གི་འདུག་རག་གི་འདུག་རྒྱལ་ཁབ་གཉིས་ཀྱི་དཀའ་ངལ་ཡིན་པ་ཅིག་ངོ་མཚོན་ཐུབ་ཀྱི་འདུག་བ། ཐ་སྙད་བེད་སྤྱོད་བཏང་བསྡད་ནས། འདུག་བྱས་ནས་འདི་ཚོ་ཚང་ང་ཚོ་ད་སི་ཊྲེ་ཊི་ཇིག་ཞུ་བྱེད་དགོས་སྐོར་ང་ཚོ་ཐབས་ཇུས་དང་ལྡན་པའི་བྱེད་ཡ། ད་ལྟ་ང་ཚོ་ཐབས་ཇུས་བྱས་བསྡད་ཡ་འདི་ཨ་ནི་དབུ་མའི་ལམ་གཏན་ལ་ཕབ་པའི་གི་སྲིད་ཇུས་འདི་ང་ཚོ་མུ་མཐུད་ནས་བསྐྱོད་དགོས་ཀྱི་ཡོད་རེད། ཡིན་ནའི་འདི་བསྐྱོད་ཡ་ལ་ཨ་ནི་ཐབས་ལམ་འདི་ད་དབུ་མ་ཟེར་དུས་ཙམ་པ་ལ་དཀྱིལ་གཞུང་ཟེར་གྱི་ཡོད་དུས་དབུ་མ་ཟེར་དུས་མཐའ་ཡི་རང་བཞིན་གྱིས་དགོས་ཀྱི་ཡོད་རེད་བ། མཐའ་མེད་པའི་དབུ་མ་ཡོང་ཡ་ཡོད་མ་རེད་བ། དེ་ཡིན་དུས་ད་མཐའ་འདི་ག་རེ་ཟེར་ན་མཐའ་གཅིག་འདི་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ། མཐའ་གཞན་པ་འདི་ད་ལྟ་རྒྱ་ནག་གིས་བོད་བཙན་འཛུལ་བྱས་ནས་གཉའ་གནོན་བཤུ་གཞོག་འོག་ལ་གནས་བསྡད་ཡོད་པའི་བོད་འདིའི་བར་ལ་དབུ་མ་ཅིག་བཤད་ཡོང་གི་ཡོད་དུས་འདི་གཉིས་གཉིས་ལ་ངོས་འཛིན་དགོས་ཀྱི་འདུག་ཟེར་ནས་ད་ང་ཚོར་ངས་སྙན་རྩ་ལབ་བསྡད་ཡོད། དེང་སང་རང་བཙན་བཤད་མཁན་ལས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་མཁན་ཚོའི་གི་ལོ་རྒྱུས་སྒང་ལ་རང་བཙན་ཡིན་པ་དེ་མང་ང་བཤད་འགྲོ་བསྡད་ཀྱི་ཡོད་ད། རྒྱུ་མཚན་འདི་རྒྱ་ནག་ལ་གོ་བརྡ་ཞིག་སྤྲད་དགོས་པ་རེད། གཉིས་པ་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་ཞིག་སྤྲད་དགོས་པ་རེད། གསུམ་པ་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་འདུག་ང་རང་ཚོ་བོད་པའི་ད་ངས་འདི་དེབ་འདི་ལྗིད་ཁོག་ག་ཚོད་ཡོད་ནས་མེད་ནས་བོད་པའི་ཟླ་སྒྲོན་ལགས་འདི་འཁྱེར་གྱི་ཡོད་རེད། དེབ་འདི་ཡིན་ཉིད་ང་ག་པར་འགྲོ་ནས་ར་དེབ་འདི་ལྗིད་ཁོག་ཅིག་ཡོད་ད་འདོད། དེ་ཚོ་འཁྱེར་གྱི་ཡོད་རེད། ག་རེ་བྱས་ནས་འཁྱེར་འགྲོ་གི་རེད། ཁྱེད་རང་ཚོ་ལ་ཀློག་རོགས་བྱེད་ད་འདི། Tibet Brief་2020འདི་ད་ལྟ་རྒྱ་གར་ནང་བཏོན་བཞིན་ཡོད། Tibet Explained ལ་ནང་དོན་གཅིག་པ་རེད། ང་རང་ཚོ་བོད་པས་ཀྱི་བོད་ཀྱི་ལོ་རྒྱུས་མ་ལྟ་ན་སུས་ལྟ་གི་རེད་ཟེར་བས་ད། མི་རིགས་གཞན་པ་ང་ཚོ་བོད་པའི་ལོ་རྒྱུས་ལྟ་དགོས་རྒྱུ་མཚན་མི་འདུག་ཨ། ང་ཚོའི་རྒན་པ་ཚོས་ཀྱི་བོད་པའི་ལོ་རྒྱུས་ལྟ་ནས་གཞོན་པ་ཚོ་ལ་འགྲེལ་བཤད་མ་བརྒྱབ་ན། གཞོན་པ་ཚོ་གི་རང་བཞིན་གྱི་དོ་སྣང་སླེབས་ཀྱི་མ་རེད་བ། དེ་འགན་འཁྱེར་དགོས་རེད། རེད་བ། ཨ་ནི་བཞི་པ་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་དང་དབུ་མ་བཤད་བྱས་གཅིག་གཅིག་གིས་བཤད་ཐུབ་ན་ཞེ་པོ་དཔའ་བོ་ཡིན་མདོག་མདོག་མཁས་པ་ཡིན་མདོག་མདོག་བྱས་ལྐུགས་པ་རེད་ལབ་ཀྱི་ཡོད་དེ། ང་རང་ཚོ་ནང་ལོགས་ལ་བཤད་ནས་བབས་ས་ཅིག་ཡོད་ན། ང་ཚོ་བཤད་དོགས་ཟེར་ལབ་དགོས་ད། མིད་པ་སྐྱོན་མ་ཤོར་བ་དེ་བཤད་དོགས་ཟེར། རེད་བ། ཁ་ཤས་རླུང་ལངས་ན་ཁ་ལ་སྦུ་ག་དེ་ལས་ཐོན་ཡོང་གི་རེད། ཁ་ལ་སྦུ་ག་མ་ཐོན་པ་དེ་ཅིག་བཤད་ན་འགྲིག་གི་རེད། རེད་བ། ད་སོ་སོའི་ཁ་ལ་སྦུ་ག་མ་ཐོན། མིད་པ་སྐྱོན་མ་ཤོར་ནས་ཕར་ཕྱོགས་མི་དེ་ཨམ་ཅོག་ཡོད་མདོག་མ་ཆགས་པ་དེ་བཤད་དོགས་ཟེར། བབས་ས་ཅིག་ཡོད་ན། ཡིན་ནའི་བབས་ས་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟའི་གི་བཀའ་ཤག་གི་སྲིད་བྱུས་དེ་གི་དབུ་མ་དང་རང་བཙན་གཉིས་ཀ་མཉམ་དུ་འགྲོ་ཐུབ་ཡ་ཞིག་ད་ལྟའི་དུས་ཚོད་དེ་ལ། ཨ་ནི་ཆུ་ཅིག་བརྒལ་དགོས་ཀྱི་ཡོད་ན་ཆུ་དེ་ཁ་ལ་མ་སླེབས་བར་དུ་ང་ཚོ་མཉམ་དུ་འགྲོ་ཐུབ་ཀྱི་འདུག་བ། རང་བཙན་འདོད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་ཀྱི་ཡོད་ན་འདས་པའི་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ་སྒྲུབ་ཐུབ་དགོས་ཀྱི་རེད་བ། ང་ཚོ་བོད་པ་བོད་པ་གཅིག་པོ་ནང་བཤད་ནས་ཕན་གྱི་མ་རེད་བ། རྒྱ་ནག་ལ་ཕར་གོ་བརྡ་སྤྲད་དགོས་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་བོད་དེ་སྔོན་མ་རང་བཙན་ཡིན་པའི་གི་ཁུངས་དེ་སྐྱེལ་དགོས་ཀྱི་འདུག་བ། ཨ་ནི་དབུ་མ་གི་ཐོག་ནས་བཤད་པ་ཡིན་ནའི་རང་བཙན་དེ་ལ་ངོས་འཛིན་ཅིག་བྱུང་བ་ཡིན་ན། ལོ་རྒྱུས་ཐོག་ནས་བོད་དེ་རང་བཙན་ཡིན་པ་ངོས་འཛིན་བྱུང་ན་དབུ་མ་ལ་རང་བཞིན་གྱི་ཆེ་མཐོང་ཡོང་གི་འདུག་བ། རིན་ཐང་ཅིག་ཡོང་གི་འདུག་བ། བྱས་ཙང་ང་ཚོ་བསམ་བློ་མང་པོ་ཞིག་བཏང་། ངས་གཞན་པ་གང་མེད་ལས་ང་རིག་པ་ཏོག་ཙམ་ཡོད་རེད། བསམ་བློ་མང་པོ་ཞིག་བཏང་བྱས་ཐབས་ཇུས་འདི་འདྲས་ཅིག་བསྒྲིགས་ནས་ཡོང་དུས་རྒྱ་ནག་ཡིན་པ་ཡིན་ནའི་དབུ་མའི་ལམ་ལ་འགྲོ་གི་མི་འདུག་ལབ་ས་ཡོད་མ་རེད་བ། ཡིན་ནའི་Resolve Tibet Act དེ་གི་དོན་དག་ག་རེ་ལབ་དགོས་རེད། ང་གསར་པ་ཆགས་ཀྱི་འདུག་བ། བསམ་བཏང་ཤེས་ན། བཏང་མ་ཤེས་ན་ཨ་ནི་བུ་ཚོ་ལྟོགས་པོ་བྱས་བྱས་ཨ་ནི་དེ་འདྲ་བྱས་ནས་ཕན་ཐོགས་ཆེ་ཡོད་མ་རེད། བྱས་ཙང་ངས་རྒྱུ་མཚན་བཞི་གི་ཐོག་ནས་བཤད་ཀྱི་ཡོད། འདི་ཡི་དེབ་འདི་ཀློག་པ་ཡིན་ན་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བོད་དེ་རང་བཙན་ག་འདྲས་ཡིན་མེད་ལོ་རྒྱུས་ཀྱི་ཐོག་ནས་འདི་སྒྲུབ་ཀྱི་ཡོད་རེད། Michael Van Walt གིས། དེབ་འདི་རྒྱ་མི་པྲོ་ཕེ་སར་ཅིག་གིས་བྲིས་བཞག་ཡོད་རེད། ཁོས་གི་རྒྱ་ནག་གི་གོང་མ་ཚོ་གི་ད་གལ་སྲིད་ཡོན་དེ་ཚོ་སོག་པོ་དེ་གས་དེ་རྒྱ་ནག་ལ་བརྩིས་པའི་དབང་དུ་བཏང་། མིང་དེ་གས་དེ་མན་ཇུ་དེ་གས་དེ་ག་ས་མིང་དེ་རྒྱ་མི་རང་རེད། ཆིང་དེ་གས་དེ་མན་ཇུ་དེ་གས་དེ་རྒྱ་རིགས་ཡིན་པའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི། ཨ་ནི་དེ་ཚོའི་གི་རྒྱ་ནག་གོང་མ་ཚོ་གཏན་ལ་ཕབ་བྱས་པའི་ལོ་རྒྱུས་ནང་ལོགས་ལ་བོད་དེ་རྒྱ་ནག་གི་ཁྱབ་ཁོངས་དུས་ནམ་ཡང་བརྩིས་ཡོད་མ་རེད་ཟེར་ནས་རྒྱ་མི་པྲོ་ཕེ་སར་ཅིག་ཁུངས་སྐྱེལ་གི་ཡོད། ང་ཚོ་བོད་པ་སུ་གཅིག་གིས་ཉམས་ཞིབ་བྱེད་ཐུབ་ཡོད་མ་རེད་དེ་འདྲས། དེའི་ལོ་རྒྱུས་ཀྱི་བྱུང་རབས་བྲིས་སྟངས་ནང་བཞིན་བྲིས་ཡོད་མ་རེད། བོད་དེ་རྒྱ་ཁོངས་མ་ཡིན་པའི་གི་ཁུངས་སྐྱེལ་གྱི་རྩོད་པ་རེད་དེ། ད་དབྱིན་ཇི་ནང་དོན་འགྲོ་ཡོད་རེད། དེ་གས་ཀྱི་ཤེས་པ་ཡིན་ན་ཁྱེད་རང་ཚོ་སྡིངས་ཆ་ག་འདྲ་ཅིག་སྒང་ཕྱིན་པ་ཡིན་ན་བོད་ལོ་རྒྱུས་ཐོག་རྩོད་པ་རྒྱབ་ཐུབ་རེད། རེད་བ། དེ་ཡིན་དུས་ང་ཚོ་རང་བཙན་དང་དབུ་མ་རྩོད་པ་ཞིག་རྒྱག་དགོས་ཡ་མི་འདུག་བ། དུས་ཚོད་ཅིག་སླེབས་དུས་ཙམ་པ་ད་ག་ཚོད་འགག་སྒྲོལ་ཡོད་མེད་ང་ཚོ་ཤེས་ཀྱི་མ་རེད། ད་འདས་པའི་ལོ་65་འགག་ཚར་བ་རེད་བ། དུས་ཚོད་ཅིག་སླེབས་པའི་སྐབས་ལ་ཡང་ང་ཚོ་ག་འདྲས་བྱེད་དགོས་ཀྱི་འདུག་དེའི་དངོས་ཡོད་གནས་སྟངས་དང་མཐུན་པའི་གི་གོམ་པ་ཞིག་རྒྱག་དགོས་བྱེད་ཀྱི་རེད། དེ་དུས་བསམ་བཏང་ཡ། རེད་བ། དེ་ཚོ་བསམ་བཏང་ཐུབ་ན་ཏེ་རྒྱ་ཆེ་ས་ནས་བསམ་བཏང་ཐུབ་ན་རང་ཚང་མ་ལོ་མཐུན་པོ་བྱས་ནས་མཉམ་དུ་འགྲོ་ཐུབ་ཡ། རེད་བ། ད་ལྟའི་མི་འགའ་ཤས་ཅིག་ང་ཡོད་ས་ཚོགས་འདུར་ཡོང་གི་ཡོད་མ་རེད། ཆོ་ག་ཡོད། ང་ལ་ག་རེ་ཕན་ཡོད། རེད་བ། སོ་སོའི་གནས་ཚུལ་ཤེས་དགོས་ཡ་དེ་ཤེས་ཀྱི་མ་རེད། ལས་ཀ་བྱེད་དགོས་ཡ་དེ་བྱེད་ཀྱི་མ་རེད། བྱེད་ཐུབ་ཀྱི་མ་རེད། མ་ཤེས་ན་ག་རེ་བྱེད་དགོས་རེད། རེད་བ། འོ་དེ་ཚོ་ང་དེ་བསམ་བློ་རྒྱ་ཆེན་པོ་བཏང་ཐུབ་ན་ང་རང་ཚོ་ཚང་མ་ལོ་བོད་ཆོལ་ཁ་གསུམ་མི་ཚང་མ་ལོ་མཉམ་དུ་འགྲོ་ཡ། ངས་ལབ་གི་ཡོད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་དགོངས་པ་དེ་ཡང་བོད་ཆོལ་ཁ་གསུམ་ལ་ཡང་དགོངས་པ་བཞེས་བཞག་ཡོད་རེད་ད། སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་བཞེས་བཞག་ཡོད་རེད་ད། ཁམས་པ་ཨ་མདོ་ཚོ་གི་བསམ་བློ་ཡག་བཏང་དགོས་ཀྱི་འདུག་ད། དེ་སྒང་ལ་བསམ་བློ་མང་པོ་བཏང་དགོས་ཀྱི་འདུག་ད་ཟེར་ནས་ངས་ལབ་བསྡད་ཀྱི་ཡོད། འདོད་ན་འདྲ་མ་འདོད་ན་འདྲ། ང་ཡང་ཨ་མདོ་ཆགས་བསྡད་ཡོད་རེད། ཨ་མདོའི་ནང་ལོགས་ལ་ཡོད་རེད་མགོ་མཁྲེགས་པོ་དེ་འདྲས། ཁམས་པའི་ནང་ལོགས་ལ་མགོ་མཁྲེགས་པོ་དེ་འདྲས་ཡོད་རེད། ང་ག་རེ་བྱས་ནས་ཤེས་ཀྱི་ཡོད་ཟེར་ན། ང་སྔོན་མ་མདོ་སྨད་རྒྱུན་ལས་བྱས་པའི་སྐབས་ལ་ཡང་རྒན་རབས་མང་པོ་ཡོད་རེད། ང་གཅིག་པོ་གཞོན་གཞོན་རེད་དེའི་ནང་ལོགས་ལ། ངས་ཁོ་ཚོ་ཨ་མདོ་འཛོམས་ན་ཨ་མདོ་མ་གཏོགས་མེད་ཉན་ཉན་ལབ་བསྡད་ཀྱི་འདུག་ཁམས་པ་འཛོམས་ན་ཁམས་པ་མ་གཏོགས་མེད་ལབ་ཀྱི་རེད། ཆོ་ག་རེ་རེད་ལབ་ཀྱི་ད། ད་ཞེན་ཁོག་ཡོང་སྲིད་ཀྱི་རེད། ཁམས་པ་ཁམས་པ་གཅིག་པོ་ཞེན་ཁོག་ཡོང་སྲིད་ཀྱི་རེད། ཕ་ཡུལ་གཅིག་པོ་ཞེན་ཁོག་རེད། ཨ་མདོ་ཨ་མདོ་དབུས་གཙང་དབུས་གཙང་ཡོང་སྲིད་ཀྱི་རེད། སློབ་གྲྭ་གཅིག་པ་ཞེན་ཁོག་ཡོང་གི་རེད། རེད་བ། ད་འདས་པའི་ལོ་རྒྱུས་ཀྱི་ཐོག་ནས་ཕ་ཡུལ་གཅིག་པ་རེད། ད་ད་ལྟ་དེ་ང་ཚོ་མེ་ས་ཆུ་སེ་བསྡད་མཁན་ཆོལ་ཁ་གསུམ་ཚང་མ་ལོ་ཕ་ཡུལ་གཅིག་པ་ཆགས་བསྡད་ཡོད་མ་རེད་པས་ད། དངོས་ཡོད་གནས་ཚུལ་གྱི་ཐོག་ནས། འདི་ད་ལྟ་བར་དུ། ཚང་མ་ལོ་ཕ་ཡུལ་གཅིག་པ་ཆགས་བསྡད་ཡོད་ད། སྤུ་གུ་ཚང་མ་དེ་སྐྱེ་གི་ཡོད་རེད། ཨ་མདོ་ཁམས་པ་དབུས་གཙང་ལབ་ཡ་ཡོད་མ་རེད། ཕན་ཚུན་ཚ་ཆང་ས་རྒྱག་གི་ཡོད་རེད། དེ་ལོ་བཅུ་ཕྲག་ཁ་ཤས་ཤིག་ནང་ལོགས་ལ་ཚང་མ་འདྲེས་བསྡད་ཀྱི་རེད། སྔོན་མ་59་སླེབས་ཡོད་ན་ཚང་མ་འདྲེས་བསྡད་ཡོད་རེད། ང་ཚོ་གཞིས་ཆགས་ལ་སྐྱེས་བསྡད་ཡོད་ཚང་མ་ལོ་ཁམས་པ་ཨ་མདོ་མཉམ་དུ་ཆང་ས་བརྒྱབ་ཡོད་རེད། ཨ་མདོ་དབུས་གཙང་མཉམ་དུ་བརྒྱབ་ཡོད་རེད། དབུས་གཙང་ཁམས་པ་མཉམ་དུ་བརྒྱབ་ཡོད་རེད། དེ་བཀག་འགོག་བྱེད་མཁན་དེ་མེད་པ། ང་ཚང་མ་ལོ་གཅིག་རེད། མི་རིགས་གཅིག་རེད། ངོ་བོ་གཅིག་རེད། རིག་གཞུང་གཅིག་རེད། སྐད་ཡིག་གཅིག་རེད། རྩོད་ཡ་དེ་ད་རྒྱ་ཆེ་ཆུང་སྐད་ཤེས་ཀྱི་ཡོད་ནི་མ་ནི་འདི་འགྲུབ་དང་མི་འགྲུབ་ཀྱི་སྐད་ཆ་དེ་བལྟ་དགོས་པ་རེད། རྒྱུ་མཚན་བལྟ་དགོས། དངོས་ཡོད་གནས་ཚུལ་བལྟ་དགོས་པ་རེད། དངོས་ཡོད་གནས་ཚུལ་བལྟ་ཐུབ་ན་ ནི་ང་ཚོ་རྒྱ་ཆེ་ས་ནས་ལྟ་ཐུབ་ཀྱི་རེད། དངོས་ཡོད་གནས་ཚུལ་ལྟ་མ་ཐུབ་ན་ཨ་ནི་གྲུ་ཟུར་དོག་པོ་བྱས། ང་རང་ཚོ་ནང་ལོགས་ལ་གཅིག་ཚུར་ཕར་ཚུར་འབབ་ཐུབ་པ་ཡིན་ན་ཞེ་པོ་ཅིག་ཡིན་མདོག་མདོག་བྱས། རྒྱ་ཆེ་ས་ལ་ནི་བྱེད་ཐུབ་མ་རེད། བྱས་ཙང་ངས་ཁ་སང་ཉི་མ་ལབ་ཡིན། ད་དངོས་གནས་དྲང་གནས་རང་བཙན་བཤད་མཁན་ཚོར་འཇོན་གྱི་ཡོད་ན་ཨ་མི་རི་ཀའི་Resolve Tibet Act ནང་བཞིན་རྒྱལ་ཁབ་གཞན་པ་ཅིག་ལ་ཡ་བཟོས་དང་ཟེར་ད་དེ་འདྲ་བྱེད། ངས་ཕྱག་འཚལ་དགོས་ལབ་ཀྱི་ཡོད། རྐྱང་ཕྱག་འཚལ་དགོས་ན་འཚལ་དགོས། དེ་དཀའ་ལས་རྒྱག་མཁན་དེ་ལ་རྩོད་པ་གང་ཡང་མེད། ང་ལ་ཁེངས་པ་ཡང་མེད་དེའི་སྐོར་ལ། དཀའ་ལས་རྒྱབ་དེ་དང་པོ། དེ་རྒྱབ་ཐུབ་མ་རེད། ང་རང་ཚོ་ནང་ཁུལ་ལ་ཡ་ཨ་བུ་མ་ཚ་དེ་བྱས་དེ་ཆོག་གི་མི་འདུག་ཡ་ད་དེ་འདྲ་ཞིག་འགྲིག་མི་འགྲོ། གཞན་པ་དྲི་བ་ཡོད་པས། གཞན་པ་དྲི་བ་ཡོད་པས། ཡང་ཁ་ཤས་གྲོད་ཁོག་ལྟོགས་བསྡད་ཡོད་ད། ཡག་པོ་འདུག་ཁ་ལག་དྲི་མ་ཁ་རུ་ཡོད་ཁོང་ཚོ། ཡ་ཨ་ནི་དྲི་བ་མེད་ན་ཨ་ནི་ཐུགས་རྗེ་ཆེ། ཨ་ནི་གཞུང་མང་མཇལ། ད་འདི་2026དེ་བ་མ་གཏོགས་མཇལ་གི་མ་རེད་ད། ང་ཡང་བསྐྱར་བོད་པའི་སྤྱི་ཚོགས་ནང་ད་སྐོར་ར་གཉིས་པ་དེ་བརྒྱབ་ཚར་ན་ང་བོད་པའི་སྤྱི་ཚོགས་ནང་འགྲོ་གི་མ་རེད། ངས་ཕྱི་ལོགས་ལ་བཤད་དགོས་ཡ་དང་དཀའ་ལས་རྒྱག་དགོས་ཡ་དེ་ངས་རྒྱབ་གི་རེད། འོ་འདུག་སེ་ཡིན། ཐུགས་རྗེ་ཆེ། ལགས་སེ། དཔལ་ལྡན་སྲིད་སྐྱོང་མཆོག་ལ་ཐུགས་རྗེ་གནང་། ཨ་ནི་ད་ལྟ་མཛད་རིམ་10པ་དེ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཐུ་མི་ལེགས་བཤད་བཟང་སྤྱོད་སློབ་གྲྭའི་དགེ་རྒན་རྣམས་ལ་མཇལ་དར་གནང་རྒྱུ། ཨ་ནི་དགེ་རྒན་རྣམ་པ་ཚོ་ཡར་ཕེབས་རོགས་གནང་།